ལགས་སེ། ཨ་ནི་ད་དེ་རིང་ང་ཚོ་ཀློག་སློབ་ཐབས་བྱས་ནས། How to teach reading in Tibetan། འོ་དེའི་སྐོར་ལ་ངོ་སྤྲོད་ཞུ་ཡ་ཡིན། ད་དེ་ཡིན་ན་དྲང་པོ་བཤད་པ་ཡིན་ན། ང་རང་ཚོའི་སྐད་ཡིག་ནང་ལོགས་ལ། ཨ་ནི་གལ་ཆེ་ཤོས་འདྲ་པོ་གཅིག་དེ་ཀློག་དེ་རེད། རྒྱུ་མཚན་ག་རེ་བྱས་ནས་ལབ་པ་ཡིན་ན། སྤྱིར་བཏང་བྱས་པ་ཡིན་ན་སྐད་ཡིག་ནང་ལོགས་ལ་སྒྱུ་རྩལ་བཞི་གི་སྐད་ཆ་ཅིག་བཤད་ཀྱི་རེད་པ། དང་པོ་ཉན་པ་ཡིན་ན་ཉན་པའི་གི་རྩལ། ཉན་རྩལ་དང་། དེའི་གཞུག་གུ་དེ་ལ་ཡིན་ན་བཤད་པ་ཡིན་ན་བཤད་པའི་བཤད་རྩལ་དང་། དེའི་གཞུག་གུ་དེ་ལ་ཀློག་པའི་ཀློག་རྩལ་དང་། ཨ་ནི་བྲི་བའི་བྲི་རྩལ། དེ་འདྲ་བྱས་ནས་སྐད་ཡིག་ནང་ལོགས་ལ་ཨ་ནི་ཁྱད་ཆོས་འདྲ་པོ་ཟེར་ན་ཡང་འདྲ་འདུག་སྒྱུ་རྩལ་མི་འདྲ་བ་སི་ཀིལ་བཞི་འདྲ་པོ་ཅིག་སྐད་ཆ་བཤད་ཀྱི་རེད་དེ། ང་རང་ཚོ་བོད་པའི་རིགས་སུ་སྐྱེས། བོད་པའི་ཁྱིམ་ཚང་ནང་ལོགས་ལ་སྐྱེས། བོད་པའི་གཞིས་ཆགས་ཅིག་ནང་ལོགས་ལ་འཚར་ལོངས་བྱུང་བྱས་བསྡད་ཡོད་པ་ཡིན་དུས། ད་ཉན་པའི་རྩལ་དེ་ཞེ་དྲག་གི་དཀའ་ངལ་ཆེན་པོ་ཞེ་དྲག་ཡོད་མ་རེད། དཀའ་ངལ་ཡོད་ཡ་ཡོད་རེད། ཡིན་ན་ཡང་དཀའ་ངལ་ཆེན་པོ་མེད་པ་དང་། ཨ་ནི་བཤད་ཡ་གི་རྩལ་དེ་ཡང་དཀའ་ངལ་ཆེན་པོ་མེད་བསྡད་པ། ད་སྦྱོང་བརྡར་བྱས་བཞག་ན་ལམ་སང་སླེབས་བསྡད་མཁན་བཟོ་འདྲ་པོ་ཅིག་རེད། ད་ཡིན་ན་ཡང་དཀའ་ངལ་ཆེ་ཤོས་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ཀློག་རྩལ་དེ་རེད། ད་ཀློག་དེ་ག་རེ་ཡིན་ན་ཡང་ང་ཚོ་གཅིག་ལས་བྱེད་མཐོ་པོ་ནས་བཟུང་སྟེ་དམའ་རིམ་བར་དུ་ཡིན་ན་ཡང་འདྲ་འདུག་སློབ་གྲྭའི་དགེ་རྒན་ནས་བཟུང་སྟེ་སློབ་ཕྲུག་བར་དུ་ཡིན་ན་ཡང་འདྲ་འདུག་ཨ་ནི་མི་སྐྱ་དང་ཨ་ནི་སེར་མོ་བ་སུ་འདྲ་ཅིག་ཡིན་ན་ཡང་ཀློག་དེ་ལ་ད་གང་ཅིའི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ང་ཚོ་ལྟ་ས་ལ་ཅིག་མི་ཚང་མས་ཀློག་ཤེས་ཀྱི་ཡོད་བསམ་ས་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་དངོས་གནས་ལྟ་ག་ཕྱིན་པ་ཡིན་ན། ཨ་ནི་ཡང་ཀློག་སྟངས་ལ་ཏག་ཏག་མ་འདྲེས་པའི་བཟོ་འདྲ་པོ། གཅོད་མཚམས་ཏག་ཏག་མ་སླེབས་པའི་བཟོ་འདྲ་པོ། སྒྲ་གདངས་ཏག་ཏག་མ་སླེབས་པའི་བཟོ་འདྲ་པོ། དེ་འདྲས་བྱས་ནས་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་འཕྲད་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་ཀློག་སློབ་ཐབས་དེ་ཡིན་ན་ངས་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བསམ་བྱས་ནས། ཁ་སང་ཉེ་ཆར་སློབ་གྲྭ་ཁག་ཁ་ཤས་ཅིག་ལ་ཡ་དྲ་ཐོག་ནས་ཨ་ནི་སློབ་ཚན་ད་འདིའི་ཐོག་ལ་ཀློག་སློབ་ཐབས་སྒང་ལ་ཡང་བསམ་ཚུལ་དེ་འདྲ་ཞུས་པ་ཡིན། ད་འདི་ཁ་ཤས་ཅིག་གིས་ཡིན་ན་ད་ཅིག་ཕན་ཐོགས་ཆེན་པོ་འདྲ་ཅིག་འདུག་གསུང་གི། དེ་འདྲ་ཡིན་ཙང་ད་འདི་ཡོད་རྒྱུ་རེད་བསམ་བྱས་ནས་ནི་ངས་བཤད་ཁ་བྱེད་དགོས་རེད་ད། འོ་དེ་ཡིན། དེ་ཡིན་ཙང་ད་དང་པོ་དེ་ཀློག་སློབ་ཐབས་སྐོར་དེ་ག་ཅི་ནས་གལ་ཆེན་པོ་རེད་ཤག་ཟེར་བྱས་ནས་ལབ་པ་ཡིན་ན། དང་པོ་དེ་ང་རང་ཚོའི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་སྐད་ཡིག་དེ་ཡར་རྒྱས་འགྲོ་ཟེར་དགོས་རེད་པས། ཉམས་ཆག་འགྲོ་ཟེར་དགོས་རེད། ད་དེ་ལ་འགྲེལ་བཤད་རྒྱག་སྟངས་འདྲ་མི་འདྲ་རེད་དེ། གང་ལྟར་ཏོག་ཙམ་ཉམས་ཆག་འགྲོ་གི་ཡོད་པ་ཡིན་ན། ཉམས་ཆག་འགྲོ་ཡག་གི་རྒྱུ་རྐྱེན་གཙོ་བོ་འདྲ་པོ་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཀློག་དེ་ཆགས་བསྡད་ཀྱི་ཡོད་རེད། ཀློག་དེ་སྒང་ལ་ང་ཚོས་དུས་ཚོད་ཞེ་དྲག་བཏང་གི་མེད་པ་དེ་ཕལ་ཆེར་ད་དངོས་ཡོད་ཀྱི་གནས་ཚུལ་རེད་ཤག་ད་ངས་སློབ་གྲྭ་ཁག་རེད། སློབ་ཕྲུག་ཁག་མང་པོ་ཞེ་པོ་ཅིག་ལ་ཞིབ་འཇུག་བྱས། ཉམས་ཞིབ་འདྲ་པོ་བྱས་པ་ཡིན། ད་ཉམས་ཞིབ་བྱས་པའི་གྲུབ་དོན་འདྲ་པོ་དེ་ལ་ག་རེ་བྱུང་སོང་ལབ་པ་ཡིན་ན། ང་རང་ཚོ་ཆུང་ཆུང་སྐབས་ལ་ཨ་ནི་ཀློག་དེ་བསླབ་ཡ་ལ་ཡ་དུས་ཚོད་ཞེ་དྲག་མ་བཏང་བའི་བཟོ་འདྲ་པོ་ཅིག་ད་ང་ཚོ་ཡིན་ན་ཀློག་བསླབ་ཡ་དེ་སྒང་ལ་དུས་ཚོད་ཞེ་དྲག་མ་བཏང་བ། སྦྱོར་ཀློག་རྒྱབ་ཡ་ལ་ལོ་མང་པོ་རྒྱབ་མ་བཅུག་ཡ་དང་། ཨ་ནི་ཚག་དེབ་དང་དེ་འདྲས་བྱེད་ཡ་ལ་ཡ་ལོ་མང་པོ་མ་བཏང་བ་བྱས་ནས། ཟླ་བ་གཅིག་གཉིས་ནང་ལོགས་ལ་ཡ་ཀ་ཁ་ག་ང་དེ་གས་དེ་ངོ་སྤྲོད་བྱས། སྔོན་འཇུག་རྗེས་འཇུག་དེ་གས་དེ་ངོ་སྤྲོད་བྱས་ཚར་བ་དང་། ལམ་སང་ཤར་རྒྱག་སྒྲུང་འདྲ་པོ་དང་ཅིག་མིང་ཚིག་འདྲ་པོ་དེ་འདྲ་ཀློག་བཅུག་བཞག་པ་མ་གཏོགས། ཡང་ཚག་དེབ་བྱས་ནས་སྦྱོར་ཀློག་རྒྱབ་བྱས་ནས་རྒྱུན་རིང་པོ་བྱས་ནས་ཀློག་བཅུག་ཡ་གི། སྔ་མ་བོད་ལ་ཡིན་པ་ཡིན་ན་ལོ་གསུམ་བཞི་དེ་འདྲས་པས་དེ་འདྲས་ཀློག་གཅིག་པུ་སྦྱངས་བྱས་ནས་བསྡད་ཀྱི་ཡོད་རེད་ཟེར་གྱི་འདུག་དེ་འདྲའི་བཟོ་འདྲ་པོ་དེ་འདྲའི་ང་ཚོས་བྱེད་ཀྱི་མེད་པའི་གི་ཉེར་ལེན་དེ་ལ་བརྟེན་ནས་ད་ལྟ་ང་ཚོ་ལ་ཀློག་ཡ་ལ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་ང་ཚོ་མི་རྒན་པ་ཆགས་པ་ཡིན་ན་ཡང་འདྲ་འདུག་ལས་བྱེད་ཆགས་ན་ཡང་འདྲ་འདུག་ག་རེ་ཡིན་ན་ཡང་ད་ཀློག་ཡ་ལ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་པ་ཡིན་དུས། ད་དེ་གི་དཀའ་ངལ་དེ་སེལ་ཡ་ལ་ཡ་ཆུང་ཆུང་སྒང་ནས་ངས་གི་ད་དམིགས་ཡུལ་གཙོ་བོ་འདྲ་པོ་དེ་སྔོན་འགྲོ་དང་གཞི་རིམ་འོག་མའི་གི་ནང་ལོགས་ལ་ཡ་ཨ་ནི་ཀློག་དེ་བཟང་པོ་ཅིག་བྱུང་སོང་ན། ཀློག་དེ་ཡག་པོ་ཅིག་བྱུང་སོང་ན་ཨ་ནི་ཡག་པོ་ཆགས་ས་རེད་བསམ་བྱས་ནས་ངས་གི་བསམ་བློ་འཁྱེར་སྟངས་ཟེར་དགོས་རེད་པ། འཁྱེར་སོ་འདྲ་པོ་དེ་དེ་ཡིན། དེ་འདྲ་ཡིན་པ་ཡིན་ཙང་ངས་དོན་ཚན་ཁ་ཤས་ཅིག་གི་ཐོག་ནས་མར་ངོ་སྤྲོད་ཞུས་པ་ལ། དང་པོ་དེ་ཨ་ནི་ད་འདི་ལ་གཟིགས་དང་རེད་པ། ད་ཅིག་གི་ཀ་ཁ་ཀ་ནས་བཟུང་སྟེ་ཨ་བར་དུ་ལ་ནི་ཀློག་བསླབ་པའི་སྐབས་དེ་ལ་ཡིན་པ་ཡིན་ན། དགེ་རྒན་རྣམ་པ་ཚོས་ཐུགས་སྣང་ཆེ་ཤོས་གནང་དགོས་ས་དེ་ག་རེ་གནང་དགོས་རེད་ཟེར་དུས་ཙམ་པ་ལ། ཀ་ནས་ཨ་བར་དུ་དེ་ཡི་གེ་ངོ་མ་ཤེས་མཁན་ཅིག་ཡིན་པ་ཡིན་ན་ཡང་ཡག་ག་ཅིག་ལ་ཁ་ནས་མར་སྐྱོར་བཅུག་བཞག་པ་ཡིན་ན། ཨོཾ་མ་ཎི་པདྨེ་ཧཱུྃ་སྐྱོར་བ་ནང་བཞིན་བྱས་ནས་སྐྱོར་ཐུབ་ཀྱི་རེད། ཡིན་ནའི་དེ་གིས་ཕན་གྱི་ཡོད་མ་རེད། ང་ཚོའི་སྤུ་གུ་དེ་ལ་ཡང་བོད་ཡིག་ཀློག་བསླབ་པའི་སྐབས་དེ་ལ་ཡིན་ན། ངེས་པར་དུ་ཐུགས་སྣང་གནང་དགོས་ཡ་ག་རེ་ཡོད་ཟེར་ན། མིག་གིས་ཡི་གེ་དེ་མཐོང་ཐུབ་ཡ་དང་། ཡི་གེ་དེ་གི་སྒྲ་དེ་ཨམ་ཅོག་ནང་ལ་གོ་ཐུབ་པ། ཁོ་གཉིས་མཉམ་དུ་འདྲ་པོ་ཅིག་འཛོམས་ཐུབ་པ་བྱས་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་དུས་ཀློག་བསླབ་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་གི་སྤུ་གུ་དེ་ལ་ཡང་དེབ་དེ་ལ་ལྟ་ནས་ཀློག་བཅུག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་མ་གཏོགས། ཁ་ནས་ལབ་ཀྱི་ཡོད་པའི་བཟོ་འདྲ་ཅིག་རྣ་གཡེང་མིག་གཡེང་འདྲ་པོ་ཅིག་བྱུང་བ་ཡིན་ན། ཨ་ནི་རྗེས་ལ་ཡི་གེ་དེ་མཐོང་བ་དང་སྒྲ་དེ་རེད་བསམ་ཡ་གི་བསམ་བློ་དེ་འཁྱེར་མ་ཐུབ་པའི་ཐོག་ནས་ཨ་ནི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། དེ་ཐུགས་སྣང་གནང་ཡ་གཅིག་རེད། ཐུགས་སྣང་གནང་ཡ་གཉིས་པ་དེ་ག་རེ་རེད་ཟེར་ན། སྒྲ་གདངས་དེ་གས་དེ་གསལ་པོ་ལབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ང་ཚོ་ཕལ་ཆེར་བོད་པ་རང་ལ་དཀའ་ངལ་ཞེ་དྲག་མི་འདུག་མ་གཏོགས། མང་པོ་མང་པོ་ཅིག་ལ་ཡ་ཀ་ཁ་ག་ཟེར་ཡ་དེ་ལབ་མ་ཐུབ་ནས་ག་ལབ་ཡ་འདྲ་བོ་དང་། ཏ་ཐ་ད་ཟེར་ཡ་དེ་ལབ་མ་ཐུབ་ནས་ད་ལབ་ཡ་འདྲ་བོ་དང་། ཨ་ནི་ཙ་ཚ་ཛ་ཟེར་ཡ་དེ་ཚོ་ལབ་མ་ཐུབ་པ་འདྲ་བོ། དེ་འདྲས་ཀྱི་སྒང་ང་ཚོ་ལ་ད་དཀའ་ངལ་ཅིག་ཡང་སེ་ཡང་སེ་སླེབས་བསྡད་ཀྱི་འདུག་བ། འོ་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ། ག་རེ་ཟེར་དགོས་རེད། ང་ཚོས་ཐུགས་སྣང་གནང་དགོས་ས་ཆེ་ཤོས་འདྲ་བོ་གཅིག་དེ་ག་རེ་ཡོད་རེད་ཟེར་ན། འདི་གས་ཀྱི་སྒྲ་གདངས་དེ་གས་དེ་ལ་ཡང་ཐུགས་སྣང་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་སྒྲ་གདངས་དེའི་ནང་ལོགས་ནས་ང་ཚོ་མང་ཤོས་ད་ཅིག་ཐུགས་སྣང་གནང་དགོས་ས་ཆེ་ཤོས་འདྲ་པོ་གཅིག་དེ་ག་རེ་ཟེར་ན་ཙ་ཚ་ཛ་ཟེར་དེ་ཡ་དེ་རེད། འདི་མང་པོ་ཞེ་པོ་ཅིག་གིས་ཛ་ཟེར་ནས་ཀློག་གི་རེད། ད་འདི་ཀློག་མཁན་དེ་འདྲས་ཡོད་ས་རེད། ཕ་ཡུལ་དེ་འདྲས་ལུང་པ་སོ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 ་ལ། ཡིན་ན་ཡང་དེ་དངོས་ཡོད་ཀྱི་གནས་སྟངས་ཐོག་ལ་ཀློག་སྟངས་བྱས་པ་ཡིན་ན་ཕལ་ཆེར་ཙ་ཚ་ཛ་ཟེར་བྱས་ནས་ལབ་པ་མ་གཏོགས་ཛ་ཟེར་བྱས་ནས་ལབ་ཡ་མེད་པ་འདྲ། ཛ་ཟེར་དུས་ར་བཏགས་རྫ་རྫ་ར་མགོ་སྦྱར་འོང་དུས་ཀློག་ཡ་རེད་མ་གཏོགས་ཙ་ཚ་ཛ་བ་དུ་བྱས་ནས་ཀློག་ཡ་གི་ད་གང་ཅི་ཀློག་སྟངས་རེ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 ་ལ་ཡིན་ན་ཡང་སྒྲ་གདངས་དེ་གའི་དེ་ལ་ཐུགས་སྣང་གནང་ཡ་དང་། དེ་ཡང་ང་ཚོ་བོད་པ་རང་ལ་དཀའ་ངལ་གང་ཡང་ཡོད་མ་རེད་མ་གཏོགས་ཡང་ལུང་པ་གཞན་པ་ནས་སླེབས་བཞག་པ་དེ་གའི་དེ་ལ་ཡང་ཤ་དང་ས་དེ་གའི་དེ་ལ་ཀློག་སྟངས་སྒང་ལ་དཀའ་ངལ་དང་ཤ་དང་ཞ་གཉིས་བར་དུ་དེ་ལ་ཀློག་སྟངས་ལ་དཀའ་ངལ་འདི་འདྲ་འཕྲད་བསྡད་ཀྱི་འདུག་བ། དེ་གའི་དེ་ལ་ཐུགས་སྣང་གནང་པའི་ཐོག་ནས་གང་ལྟར་ཨ་ནི་ཀ་ནས་ཨ་བར་དུ་གི་གསལ་བྱེད་30་དེ་བསླབ་པའི་སྐབས་དེ་ལ་ཡིན་གཅིག་མིན་གཅིག་སྒྲ་གདངས་དེ་གསལ་པོ་ཀློག་ཡ་ལ་ཐུགས་སྣང་གནང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ཀ་ཁ་ག་ག་ང་ཅ་ཇ་ཇ་ཉ་ཏ་ཐ་ཐ་ན་ཟེར་ནས་དཔེ་དེ་ལྷོད་མ་ཅིག་ག་རེ་ཟེར་དགོས་རེད། མགྱོགས་པོ་འདྲ་བོ་ཅིག་མར་ཕྱིན་བཞག་པ་ཡིན་ན་ཡང་རྗེས་ལ་ཡང་ཨ་ནི་སྒྲ་གདངས་དེ་གསལ་པོ་སླེབས་མ་ཐུབ་པའི་དཀའ་ངལ་ཅིག་རང་བཞིན་འཕྲད་ཀྱི་འདུག་ཨ། དེ་འདྲ་ཡིན་ཙང་དེ་ལ་ཐུགས་སྣང་གནང་རོགས་གནང་ཞེས་ནས་ཞུ་རྒྱུ་དང་། ད་དེའི་གཞུག་གུ་དེ་ལ་ཏོག་ཙམ་མཁྱེན་རྟོགས་ཀྱི་ཆེད་དུ་ཞུས་པ་ཡིན་ན། ང་ཚོའི་བོད་པའི་གི་ཡི་གེ་ཀ་ནས་ཨ་བར་དུ་ཡི་གེ་30་ཐམ་པ་དེ་སྒྲ་གདངས་ཀྱི་ཤུགས་སྐྱེད་མཁན་ཟེར་དགོས་རེད་བ། ཤུགས་སྐྱེད་མཁན་གསུམ་འདྲ་བོ་ཅིག་ཡོད་རེད། དེ་སྤུ་གུ་རང་ལ་བསླབ་དགོས་ཡ་གལ་ཨ་ཡོད་ན་དེ་ཡིན་ནའི་སོ་སོས་ཀྱིས་མཁྱེན་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་དང་པོ། ཀ་ཅ་ཏ་པ་ཙ་ཅིག་ཡོད་རེད་བ། ཕོ་གི་སྡེ་ཚན་དེ་གས་དེ། ཕོ་གི་སྡེ་ཚན་ཡོངས་སུ་རྫོགས་པ་དེ་ག་བ་ནས་སླེབས་བསྡད་ཀྱི་ཡོད་རེད་ཟེར་ན་དེའི་གཞུག་གུ་དེ་ལ་ཨ་གི་ཤུགས་དང་མཉམ་དུ་ཡོད་རེད། དཔེར་ན་ཀ་ཅ་ཏ་པ་ཙ་ཟེར་དུས་ཙམ་པ་ལ་ཨ་གི་ཤུགས་དེ་ཡོད་བསྡད་པ་དང་། ད་ཡི་གེ་གི་ནང་ལོགས་ནས་མ་ནིང་གི་རིགས་ཅིག་ཡོད་རེད་བ། ཁ་ཆ་ཐ་ཕ་ཚ། འོ། མིང་གཞི་མ་ནིང་གི་རིགས་དེ་གས་དེ་གི་ཐམས་ཅད་ལོགས་ལ་ཡང་ཤུགས་སྐྱེད་དེ་དང་མཉམ་དུ་སླེབས་ས་དེ་ཧ་ཅིག་མཉམ་དུ་སླེབས་ཀྱི་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཁ་ཆ་ཐ་ཕ་ཚ་ཟེར་བྱས་ནས་ཧ་གི་མཉམ་དུ་སླེབས་ཀྱི་ཡོད་རེད། དེ་ལས་གཞན་པའི་ཨ་ནི་ག་ནས་བཟུང་སྟེ་ཨ་བར་དུ་གི་ད་དཔེ་མོ་གི་སྡེ་ཚན་ཟེར་དགོས་རེད་བ། ང་ཚོའི་མིང་གཞི་གི་ནང་ལོགས་ནས་མོ་ཟེར་ཡ་ཅིག་ཡོད་རེད་བ། མིང་གཞི་མོ་གི་སྡེ་ཚན་ཡོངས་སུ་རྫོགས་པ་དེ་ཨ་ནི་འ་གི་གཞུག་གུ་དེ་ལས་འ་དང་མཉམ་དུ་སླེབས་ཀྱི་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ག་ཇ་ད་བ་ཛ་ཝ་ཟེར་ནས་ལབ་དུས་འ་མཉམ་དུ་སླེབས་ཀྱི་ཡོད་པའི་བཟོ་འདྲ་ཅིག་ཡོད་རེད། མདོར་བསྡུས་པ་ཡིན་ན་བོད་པའི་ཡི་གེ་30་ཐམ་པ་དེ་ཕོ་དེ་གས་དེ་ཨ་མཉམ་དུ་སླེབས་ཀྱི་ཡོད་རེད། ཨ་ནི་མ་ནིང་དེ་གས་དེ་ཧ་མཉམ་དུ་སླེབས་ཀྱི་རེད། མོ་དེ་གས་དེ་འ་མཉམ་དུ་སླེབས་ཀྱི་རེད། དེ་གས་དེ་ཡང་སོ་སོ་གིས་མཁྱེན་པ་ཡིན་ན་སྒྲ་གདངས་འདོན་སྟངས་ལ་ཡང་ཁྱད་པར་ཏོག་ཙམ་འགྲོ་གི་རེད། ད་དེའི་གཞུག་གུ་དེ་ལ་དབྱངས་བཞི་གི་ངོ་སྤྲོད་བྱེད་དགོས་ཀྱི་ཡོད་རེད། ད་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། དེ་ཚང་མའི་ངོ་སྤྲོད་བྱེད་ཀྱི་ཡོད་རེད་ལ། དེ་དང་མཉམ་དུ་ལ་ཡ་འདི་ད་ཕལ་ཆེར་མང་ཆེ་བ་བྱེད་ཀྱི་འདུག་བསམ་གྱི་འདུག་ད་ངས་ཀྱི་ཐུགས་སྣང་གནང་དགོས་ས་ཀྱི་ཆེ་ཤོས་འདྲ་བོ་ཅིག་ཁྱེད་རྣམ་པ་ཚོས་ཀྱི་ཐུགས་སྣང་གནང་དགོས་ས་ཆེ་ཤོས་འདྲ་བོ་ཅིག་ག་རེ་མཐོང་གི་འདུག་ལབ་པ་ཡིན་ན། ད་ཨ་ཨི་ཨུ་ཨེ་ཨོ་ཟེར་བསྡད་ཡ་དེ་ཆ་ཚང་ཅིག་བསླབ་ཚར་བའི་གཞུག་གུ་དེ་ལ། ཀ་ནས་ཨ་བར་དུ་རེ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 ་ལ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ་ཟེར་བྱས་ནས། ཀ་ནས་ཨ་བར་དུ་ཆ་ཚང་རྗེས་ལ་ཡ་དེ་འདྲས་མ་ལབ་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ད་དེ་ལབ་གི་ཡོད་རེད་པས་ཟེར་ན་100%ཐམ་པ་ལབ་གི་ཡོད་རེད། འདི་ད་ལབ་གི་འདུག་ཡིན་ན་ཡང་ད་ག་འདྲས་རེད་ཟེར་ན་ཐེངས་མ་གཅིག་གཉིས་ཅིག་ལབ་བྱས་ནས་བཞག་བཞག་ཡ་འདྲ་བོ་དེ་འདྲས་ཡོང་གི་འདུག་ཨ། ད་འདི་ཨ་ནི་ཐེངས་མ་གཅིག་མ་ཡིན་པ་གཉིས་གསུམ་ག་ཚོད་མང་མང་བྱས། དེ་ཡང་བར་དུ་ཅིག་ལ་ཡང་བློ་ལ་སླེབས་སྲིད་རེད་པ། བློ་ལ་སླེབས་ནས་སྤུ་གུ་དེ་གི་ཡི་གེ་ལ་ཡི་གེ་དེ་ལ་མིག་གིས་མ་ལྟ་ནས་ཁ་ནས་ངག་སྐྱོར་བཏང་ཡག་གི་འདི་ཉེན་ཁ་ཅིག་ཡོད་རེད། ངག་སྐྱོར་རྗེས་ལ་ཡི་གེ་ཚང་མ་ངོ་ཤེས་ནས་ངག་སྐྱོར་བཏང་ན་ད་འགྲིག་གི་ཡོད་རེད་དེ། ཡི་གེ་ངོ་མ་ཤེས་པའི་སྔོན་ནས་ངག་སྐྱོར་བཏང་སོང་ན་སྐྱོན་ཅིག་ཡོད་རེད། རྗེས་མ་སྒྲ་དེ་ཧ་གོ་བདེ་བའི་བཟོ་འདྲ་བོ། སྒྲ་དེ་གི་ཡིག་གཟུགས་དེ་ཧ་མ་གོ་བའི་བཟོ་འདྲ་བོ་ཆགས་འདུག་ཨ། དེ་འདྲ་ཡིན་པ་ཡིན་དུས་མིག་གིས་ཡི་གེ་དེ་ལ་བལྟས། ཨ་ནི་དཔེ་སྒྲ་དེ་ཁ་ནས་ཕར་གསལ་པོ་ཅིག་ལབ་ཀྱི་ཡིན་ན་ཨ་ནི་ཡག་པོ་ཆགས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་གསལ་བྱེད་30་པོ་ཐམ་པ་དེ་ལ་ཡང་དབྱངས་བཞི་ག་སྦྱར་ནས་ཀ་ནས་ཨ་བར་དུ་རེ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 ་ལ་དབྱངས་བཞི་ག་སྦྱར་བའི་ཐོག་ནས་ཆ་ཚང་ཅིག་འགྲོ་དགོས་ཀྱི་ཡོད་རེད་ལ། འགྲོ་བ་ཙམ་དུ་མ་ཟད་དཔེ་རྒྱུན་རིང་པོ་ཚར་མང་པོ་སྒྲ་དག་པོ་དེ་འདྲའི་ལབ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་དེའི་གཞུག་གུ་དེ་ལ་ད་ལབ་ཡོང་དུས་ཙམ་པ་ལ་ད་རྗེས་འཇུག་དེ་གས་དེ་སྦྱར་སྟངས་དེ་ལབ་དགོས་ཀྱི་ཡོད་རེད་པ། དེ་ཡང་རྗེས་འཇུག་དེ་ལ་སྦྱར་འོང་དུས་ཙམ་པ་ལ་ག་ང་ད་ན་བ་མ་ག་ར་ལ་ས་དེ་གས་དེ་རྗེས་འཇུག་10་རེད། ད་རྗེས་འཇུག་10་དེ་ཕར་སྦྱར་ཡོང་དུས་ཙམ་པ་ལ་ཡང་རེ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 ་ལ་ད་སྦྱར་བཅུག་ནས་ལབ་དགོས་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཀ་ཡིན་ན་ཀ་ག་ཀག་ཀ་ང་ཀང་ཀ་ད་ཀད་ཀ་ན་ཀན་ཀ་བ་ཀབ་ཀ་མ་ཀམ་ཀ་འ་ཀའ་ཀ་ར་ཀར་ཀ་ལ་ཀལ་ཀ་ས་ཀས་ཟེར་ནས་ཀ་ལ་ཆ་ཚང་སྦྱར། ཁ་ལ་ཁ་ག་ཁག་ཁ་ང་ཁང་ཁ་ད་ཁད་ཁ་ན་ཁན་ཁ་བ་ཁབ་ཁ་མ་ཁམ་ཁ་འ་ཁའ་ཁ་ར་ཁར་ཁ་ལ་ཁལ་ཁ་ས་ཁས་ཟེར་ནས་ད་ཀ་ཁ་ག་ང་ཨ་བར་དུ་བ་ཆ་ཚང་ལ་རྗེས་འཇུག་10་ཀ་རེ་རེ་ རེ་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 སྦྱར་བཅུག་ནས་བསླབ་དགོས་ཀྱི་ཡོད་རེད། ད་འདི་སོ་སོའི་ནག་པང་སྒང་ལ་བྲིས་ཀྱི་ཡིན་ན་ཡང་འདྲ་འདུག་ཨ་ནི་ཡང་ཅིག་ཤོག་གུ་སྒང་ལ་སྟོན་བྱས་ནས་སྤུ་གུ་ལ་བསླབ་ཡ་ཡིན་ན་ཡང་འདྲ་འདུག་ད་གང་ལྟར་འདི་ཚར་མང་པོ་བྱེད་བཅུག་དགོས་ཀྱི་ཡོད་རེད། ང་ཚོ་འདི་སྒང་ལ་འཐུས་ཤོར་ཏོག་ཙམ་འགྲོ་གི་ཡོད་རེད། ད་འདི་ནས་མར་ལ་འགྲོ་འོང་དུས་ཙམ་པ་ལ་ད་དཔེར་ན་ཆ་བཞག་གི་ཡིན་ན་དེ། ཀ་ལ་ཆ་ཚང་སྦྱར་ནས་འགྲོ་འདུག་བ། ཁ་ལ་ཆ་ཚང་སྦྱར། ག་ལ་ཆ་ཚང་སྦྱར། དེ་ཅ་ལ་ཆ་ཚང་སྦྱར། ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཚ་ཝ། ཞ་ས་ཧ་ཡ། ར་ལ་ཤ་ས། ཧ་ཨ་བར་དུ་ལ་ཆ་ཚང་ལ་སྦྱར། དེའི་རྗེས་ལ་རེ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 ་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་སྦྱར་ནས་ཆ་ཚང་བསླབ་དགོས་ཡོད་རེད་ད། ད་འདི་ག་རེ་རེད་ཟེར་ན། ཨ་ནི་དང་པོ་བསམ་གྱི་རེད་བ། ད་ཡང་དགེ་རྒན་ཁ་ཅིག་གིས་ཨེ་འདྲ་བསམ་གྱི་རེད་ད། ད་ཀ་ལ་ཀ་ཁ་ག་ལ་ཚར་ནས་ད་ཀ་གི་གུ་ཀི་ང་ཀིང་། ཀ་གི་གུ་ཀི་ད་ཀིང་། ཀ་གི་གུ་ཀི་ན་ཀིན། ད་སུ་ཡིན་ནའི་སྦྱར་ཤེས་ཀྱི་རེད་བསམ་གྱི་རེད། དེ་དགེ་རྒན་རང་ཉིད་ལོ་ག་ཚོད་སླེབས་ཚར་རེད། སོ་སོའི་གི་བོད་ཡིག་སྦྱངས་ཏེ་ལོ་ག་ཚོད་ཕྱིན་པ་རེད། དེ་སྤུ་གུ་ཆུང་ཆུང་དེ་དང་ལོ་ལྔ་དྲུག་བྱས་པ་དེ་དང་འདྲ་གི་མ་རེད་པ། དེ་འདྲ་ཡིན་པ་ཡིན་དུས་སྤུ་གུ་དེ་ལ་རྦད་དེ་གསལ་བྱེད་30་པོ་ཐམས་ཅད་ལ་རྗེས་འཇུག་10་པོ་རེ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 ་ནས་སྦྱར། དེ་ལ་དབྱངས་བཞི་ཀ་སྦྱར་བའི་ཐོག་ནས་ཀ་གི་གུ་ཀི་ཀ་ཀི། ཀ་གི་གུ་ཀི་ང་ཀིང་། ཀ་གི་གུ་ཀི་ད་ཀིད། ཀ་གི་གུ་ཀི་ན་ཀིན། ཀ་གི་གུ་ཀི་བ་ཀིབ། ཀ་གི་གུ་ཀི་མ་ཀིམ། ཀ་གི་གུ་ཀི་འ་ཀིག། ཀ་གི་གུ་ཀི་ར་ཀིར། ཀ་གི་གུ་ཀི་ལ་ཀིལ། ཀ་གི་གུ་ཀི་ས་ཀིས་བྱས་ནས་ཡི་གེ་ཚང་མ་བསླབ་ཡ་དེ་གལ་ཆེན་པོ་རེད། དེ་འདྲས་ཅིག་བསླབ་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད་ཟེར་ནས། འོ་དེ་ངས་དེ་ཆ་ཚང་ལ་སྦྱར་ནས་བསླབ་དགོས་པ་རེད། ད་དེ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཀ་ལ་སྦྱར་བ་ནང་བཞིན་བྱས་ནས་ཀ་ནས་ཨ་བར་དུ་རེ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 ་ལ་ཡང་དབྱངས་བཞི་ཀ་རེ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 ་སྦྱར་བའི་ཐོག་ནས་ཨ་ནི་རྦད་དེ་ཀློག་བསླབ་དགོས་ཀྱི་ཡོད་རེད། ད་འདི་ཡང་གནད་འགག་ཆེན་པོ་འདྲ་བོ་ཞེ་པོ་ཅིག་རེད། ག་རེ་ཡིན་ཟེར་ན་ང་ཚོ་ཡང་མང་པོ་ཅིག་གིས་ཀ་ཀ་ཁ་ག་ཁ་ག་ཀ་ང་ཀང་ཀ་ད་ཀད་འདྲ་བོ་ཅིག་བསླབ་ཚར་ན་ད་དེ་ལ་དབྱངས་བཞི་ཀ་སྦྱར་ཡ་དེ་ཚོ་ད་ཤེས་ཀྱི་རེད་ཨ། སྤུ་གུ་དེ་ལ་སྐད་ཆ་དྲིས་ན་ཤེས་ཀྱི་རེད་ད། ཡིན་ན་ཡང་སྤུ་གུ་དེ་ལ་གདེང་ཚོད་ཆེན་པོ་ཅིག་སླེབས་ཡོད་མ་རེད། རྨང་གཞི་བརྟན་པོ་ཅིག་ཆགས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་མགྱོགས་པོ་བྱེད་ཡ་དེ་གི་དེར་ག་དུས་ཡིན་ནའི་སྤུ་གུ་ཆུང་ཆུང་ལ་བསླབ་དུས་སྐབས་ལ་བྲེལ་བ་བྱས་ནས་བྱས་མེད་པ་རེད། བྲེལ་བ་ཟེར་མཁན་དེ་བྱས་ཚར་བའི་གཞུག་གུ་དེ་ལས་ཀ་ག་རེ་ཡིན་ནའི་ཡོང་གི་མི་འདུག་ག་ང་ཚོ་རེད་བ། ཧ་རི་ཟེར་བསྡད་ཡ་དེ་ཨིན་ཇི་གི་ཧ་རི་ཟེར་བསྡད་ཡ་དེ་ཁྱོན་ནས་ཡག་པོ་བྱས་པ་མ་རེད་པ། ག་ལེ་ག་ལེ་བྱས་ནས་འགྲོ་ཡ་དང་ལྷག་པར་དུ་རྨང་གཞི་བརྟན་པོ་བཏིང་གི་སྐབས་ཡིན་པ་ཡིན་ཙང་ལྷོད་ལྷོད་བྱས་ནས་བསླབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ཀ་ནས་ཨ་བར་དུ་རེ་རེ་ལ་དབྱངས་བཞི་ཀ་རེ་རེ་སྦྱར་ནས་བསླབ་དགོས་ཀྱི་ཡོད་རེད། དེ་ཐུགས་སྣང་གནང་ཡ་དེ་གལ་ཆེན་པོ་རེད། དེའི་གཞུག་གུ་དེ་ལ་ཡང་སྔོན་འཇུག་དེ་གས་དེ་སྦྱར་ནས་བསླབ་ཡོང་དུས་ད་ག་ད་བ་མ་འ་དེ་གས་དེ་སྔོན་འཇུག་དེ་གས་དེ་སྦྱར་ནས་བསླབ་ཡོང་དུས་དེ་ལ་ད་ཏོག་ཙམ་དཀའ་ལས་ཡོད་རེད་ད། ད་དེ་གས་དེ་ག་འདྲས་བྱས་ནས་བསླབ་དགོས་ཀྱི་ཡོད་རེད་ཟེར་ནས་ལབ་ཡོང་དུས་སྔོན་འཇུག་ལྔ་གི་ལྔ་པོ་དེ་ཨ་ནི་མིང་གཞི་དེ་གས་དེ་ལ་འཇུག་ཡོང་དུས་ཙམ་པ་ལ་རྗེས་འཇུག་ནང་བཞིན་བྱས་ནས་ཚང་མ་ལ་འཇུག་གི་མ་རེད་བ། མ་འཇུག་པ་ཡིན་དུས་རེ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 ་ལ་འཇུག་སྟངས་ཡོད་རེད། འཇུག་ཡོང་དུས་ཙམ་པ་ལ་སྒྲ་གདངས་ལ་འགྱུར་བ་འགྲོ་སྟངས་ཀྱི་ཁྱད་པར་ཅིག་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་འདི་ལ་ལྟ་ད། རྗེས་འཇུག་སྦྱར་ཡོང་དུས་ཙམ་པ་ལ་མིང་གཞིའི་སྒྲ་གདངས་ཕྱེ་ནས་འགྱུར་བ་འགྲོ་གི་མ་རེད། ལྟ་ན། ཀ་ཁ་ཀག་ཀ་ང་ཀང་། ཀ་ད་ཀད། ཀ་ན་ཀན། ཀ་བ་ཀབ། རང་འཇགས་རེད། དེ་ལ་འགྲེང་བུ་སྦྱར་ན་ཡང་ཀ་འགྲེང་བུ་ཀེ་ཁ་ཀེག་ཀ་འགྲེང་བུ་ཀེ་ང་ཀེང་། ཀ་འགྲེང་བུ་ཀེ་ད་ཀེད། ཀ་འགྲེང་བུ་ཀེ་ན་ཀེན། ཀ་འགྲེང་བུ་ཀེ་བ་ཀེབ་ཟེར་ནས་སླེབས་ཡོང་དུས་སྒྲ་གདངས་ཀྱི་གཙོ་བོ་བརྗོད་རེད་བ། མིང་གཞིའི་སྒྲ་གདངས་དེ་འགྱུར་བ་ཕྱིན་འགྲོ་གི་མ་རེད། ཡིན་ན་ཡང་སྔོན་འཇུག་དེ་སྦྱར་ཡོང་དུས་ཙམ་པ་ལ་རྦད་དེ་འགྱུར་བ་འགྲོ་གི་རེད། ད་ང་ཚོ་གཟིགས་དང་། བལྟས་དང་། དཔེར་ན་སྔོན་འཇུག་ག་དེ་འགྱུར་བ་མ་འགྲོ་ས་ཅིག་ག་ཚོད་ཡོད་རེད་ཟེར་ན་དེ་སར་འགྱུར་བ་འགྲོ་གི་མ་རེད། དཔེར་ན་གའོ་ཅ་མཉམ་དུ་སླེབས་ཡོང་དུས་ཙམ་པ་ལ་སྒྲ་གདངས་འགྱུར་བ་འགྲོ་གི་མ་རེད། གའོ་ཅ་ད་ཅད། གའོ་ཏ་ཏ་ད་ཏད། གའོ་ཙ་གའོ་ཙ་ན་རོ་ཙོ། འོ་དེ་འདྲའི་བྱས་ནས་བེད་སྤྱོད་བཏང་བ་ཡོང་དུས་ཨ་ནི་འགྱུར་བ་ཕྱིན་ནས་འགྲོ་གི་མ་རེད། དེ་ལས་གཞན་པ་ལ་ཚང་མ་ལ་འགྱུར་བ་འགྲོ་གི་རེད། དཔེར་ན་འདི་ཉ་རེད་བ། འདི་སྔོན་འཇུག་ག་སླེབས་སོང་ན་གའོ་ཉ་ཆགས་འགྲོ་གི་རེད་མ་གཏོགས་གའོ་ཉ་ཆགས་ཀྱི་མ་རེད་བ། གའོ་ཉ་ཉ། གའོ་ད་ན་དན། ད་འདི་ལ་ཀློག་སྟངས་གཉིས་ཡོད་རེད་ད། གའོ་ཉ་འ་ཉ་ལབ་ནས་དང་པོ་དེ་ལ་ཉ་ལབ་དགོས་རེད། གཉིས་པ་དེ་ལ་ཉ་ལབ་དགོས་རེད་ལབ་ཡ་འདྲ་བོ་ཡོད་རེད། ག་རེ་ལབ་ནས་ཡང་གང་ལྟར་ཉ་ཟེར་ཡ་དེ་དང་གའོ་ཉ་ཉ་གཉིས་སྒྲ་གདངས་ཁྱད་པར་འགྲོ་གི་འདུག་ཨ། དེ་འདྲ་ཡིན་པ་ཡིན་དུས་ཉ་གའོ་ཉ་ཉ། ད་གའོ་ད་ན་དན། ན་གའོ་ན་འ་ན། ཞ་གའོ་ཞ་ལ་ཞལ། ད་འདི་ཁ་ཤས་ཀྱིས་ཞལ་འདྲ་བོ་བྱེད། ད་ང་ཚོ་ལྷ་ས་གི་ཀློག་སྟངས་ནང་ལོགས་ལ་འདི་ག་དེ་གི་སྒྲ་གདངས་འདི་གསལ་པོ་སླེབས་ཀྱི་མ་རེད་བ། འདི་ཞ་རེད། གའོ་ཞ་ལ་ཞལ་རེད། ཟ་རེད། གའོ་ཟ་ཟ་རེད། སྒྲ་གདངས་ག་དུས་ཡིན་ནའི་སྔོན་འཇུག་འདི་སླེབས་ཚར་དུས་སྒྲ་གདངས་ཤུགས་ཆེར་འགྲོ་དགོས་པ་རེད། འདི་ཡ་རེད། གའོ་ཡ་ག་ཡག་རེད། ཤ་རེད། གའོ་ཤ་ཤ་རེད། ཤ་ཤ། འགྱུར་བ་ཁྱད་པར་འདུག་ཨ། ས་རེད། གའོ་ས་ད་སད་རེད། བྱས་ཙང་ས་སད་རེད། སད་རེད། ཁྱད་པར་ཞེ་དྲག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ཁྱེད་རྣམ་པ་ཚོས་ཀྱིས་ཨ་ནི་སྤུ་གུ་ལ་བསླབ་ཡོང་དུས་ཙམ་པ་ལ་འདི་གས་དེ་ལ་སྒྲ་གདངས་གསལ་པོ་ཐོན་ཡ་ལ་ཁྱད་པར་ཐུགས་སྣང་གནང་ཡ་དེ་གལ་ཆེན་པོ་རེད། མང་པོ་ཞེ་པོ་ཅིག་གིས་འདི་ཐོན་ཐུབ་ཀྱི་མི་འདུག་ག་ལྷག་པར་དུ་ཕྱི་རྒྱལ་ལ་ཡོད་སྐྱེས་མཁན་དེ་ཚོ་གྲས་ཀྱིས་འདི་ཁྱད་པར་ཐོན་མ་ཐུབ་པའི་བཟོ་འདྲ་བོ་ཅིག་ཡག་པོ་དང་གཡག་དེ་ཚོ་གྲས་ལ་ཁྱད་པར་ཐོན་མ་ཐུབ་པའི་བཟོ་འདྲ་བོ་ཅིག་ཡག་པོ། གཡག་གཡག་གཡག་ཟེར་ནས་ད་ཁག་མི་འདུག་ཨིན་ཇི་གི་ནང་ལོགས་ལ་གཡག་ཟེར་ཡག་ཚིག་དེ་ཡོད་མ་རེད་པ། YAK གཡག་ བྲིས་ཡ་རེད་མ་གཏོགས་བྱས་པས་ཨ་ནི་བྲིས་ཡ་མེད་པ་ཡིན་དུས་ཁྱད་པར་དེ་དོན་མ་ཐུབ་པའི་བཟོ་འདྲ་བོ་ཅིག་འདུག་ག། དེ་འདྲ་ཡིན་ཙང་སྔོན་འཇུག་དེ་གས་དེ་སླེབས་ཡོང་དུས་ཨ་ནི་སྒྲ་གདངས་ལ་འགྱུར་བ་འགྲོ་གི་ཡོད་པ་དེ་ཐུགས་སྣང་གནང་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་རེད། ཉ། གའོ་ཉ་ཉ། ད། གའོ་ད་ན་ལྡན། ཁྱད་པར་དཔེ་ཤུགས་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི། ད་གིན་གོང་ལ་ངས་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་མིང་གཞི་གི་མོ། མིང་གཞི་གི་མོ་རེད་བ། ང་ཉ་ན་དེ་ཚོ་ཚང་མ་མིང་གཞི་གི་མོ་ཚང་མ་ལོག་ལ། མོ་ཚང་མ་ལོག་ལ་སྒྲ་གདངས་ག་དུས་ཡིན་ན་ཡང་སྔོན་འཇུག་སླེབས་སོང་ན་སྒྲ་གདངས་ཤུགས་ཆེ་རུ་འགྲོ་གི་རེད། ཀ་ཅ་ཏ་པ་ཙ་རེད་བ། དེ་གས་དེ་ཕོ་རེད་བ། ཕོ་ཡིན་པ་ཡིན་དུས་ཀ་ཅ་ཏ་པ་ཙ་དེ་གས་དེ་ལ་ག་དུས་ཡིན་ནའི་སྔོན་འཇུག་སླེབས་ན་ཡང་འགྱུར་བ་འགྲོ་གི་མ་རེད། ར་མགོ་ལ་མགོ་ས་མགོ་སླེབས་ན་ཡང་འགྱུར་བ་འགྲོ་གི་མ་རེད། ཁོ་ཕོ་ཡིན་ཙང་སྔོན་འཇུག་ཡོད་མེད་ཁྱད་པར་ཁོ་རང་ཡོད་མ་རེད། ཁོ་རང་ཁོ་རང་སྒྲ་གདངས་དྲག་པོ་རེད་དེ་ཡོད་རེད་པ། ད་མོ་དེ་གས་དེ་སྒྲ་གདངས་ཁོ་རང་ཞན་པོ་ཆགས་བསྡད་ཡོད་པ་ཡིན་དུས་ཁོ་ལ་སྔོན་འཇུག་ཅིག་སླེབས་སོང་ན་སྒྲ་གདངས་ཤུགས་ཆེར་འགྲོ་གི་རེད། ཉ། གའོ་ཉ་ཉ། ད། གའོ་ད་ན་ལྡན། ན། གའོ་ན་ན། ཟེར་ནས་འགྱུར་བ་ཤུགས་ཆེན་པོ་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་ཕོ་ཐམས་ཅད་ལོག་ལ་འགྱུར་བ་འགྲོ་གི་མ་རེད། མོ་ཐམས་ཅད་ལོག་ལ་ཡང་སྒྲ་གདངས་དེ་ཤུགས་ཆེ་རུ་འགྲོ་གི་རེད། དེ་གས་དེ་ཡང་སོ་སོའི་གི་མཁྱེན་པ་བྱས། སྤུ་གུ་ལ་ཕོ་དང་མོ་ཟེར་ནས་ལབ་མ་དགོས་པ་བྱས་ནས་གང་ལྟར་དེ་གས་དེ་ལ་སླེབས་ཡོང་དུས་ཉ་དང་གའོ་ཉ་ཉ་གཉིས་ལ་ཁྱད་པར་ཡོད་པ་དེ་གསལ་པོ་ཅིག་སྟོན་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག། ད་དེའི་གཞུག་གུ་དེ་ལ་སྔོན་འཇུག་ད་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་གཅིག་པ་གཅིག་རྐྱང་རེད། ད་ངས་འདི་གས་དེ་རིང་པོ་བྱས་ནས་ཞུ་གི་མེད་ད། དཔེར་ན་ད་དེ་ཀ་མཉམ་དུ་ལ་སྦྱར་དུས་སྒྲ་གདངས་འགྱུར་བ་འགྲོ་གི་མ་རེད། ཀ་དང་ཀ་ཅ་ཏ་པ་ཙ་དེ་གས་དེ་ཕོ་རེད་བ། དའོ་ཀ་ར་ཀར། ཀ་ར་ཀར་གཅིག་པ་རེད། པ་ར་པར། དའོ་པ་ར་པར་གཅིག་པ་རེད་བ། ད་དེ་གཞན་པ་ཚང་མ་འགྱུར་བ་འགྲོ་གི་རེད། ད་ག། དའོ་ག་ག། ཨ་ནི་བ། དའོ་ཝ་ན་རོ་ཨོ་ར་ཨོར། ད་འདི་ད་དཔེ་ཤུགས་འགྱུར་བ་ཆེ་ཤོས་དེ་འདི་ལ་འགྲོ་གི་ཡོད་རེད། ཁ་ཤས་ཀྱིས་དའོ་བ་ན་རོ་བོ་ར་བོར་འདྲ་བོ་དེ་འདྲའི་ཀློག་ཡས་ཀྱི་སྤུ་གུ་ཆུང་ཆུང་དེ་ཚོ་ཀློག་གི་འདུག་ག། འོ་དེ་གས་དེ་ལ་ཡང་འདི་ལ་དམིགས་བསལ་གྱི་ཐུགས་སྣང་གནང་བའི་ཆོས་ནས་དའོ་བ་སྒང་ལ་དཔེ་དེ། ད་བ་དེ་སྒང་ལ་སྔོན་འཇུག་ད་སླེབས་སོང་ན་གཞི་ནས་ཝ་ཆགས་འགྲོ་གི་ཡོད་རེད་མ་གཏོགས་ཡང་སྔོན་འཇུག་འ་སླེབས་སོང་ན་འའོ་བ་རང་འཇགས་བསྡད་ཀྱི་རེད་བ། ད་འདི་དམིགས་བསལ་གྱི་ཡིན་པ་ཡིན་ཙང་ཡང་སྤུ་གུ་ལ་ཡང་དམིགས་བསལ་གྱི་རེད་ད་ཟེར་བྱས་ནས་ཐུགས་སྣང་གནང་ཡ་གལ་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་གྱི་ང་། དའོ་ང་ར་ངར། མར། མ། དའོ་མ་ར་མར། ཁྱད་པར་ཞེ་པོ་འདུག་བ། དེ་འདྲ་ཡིན་ཙང་སྔོན་འཇུག་སླེབས་ཡོང་དུས་སྒྲ་གདངས་ཤུགས་ཆེ་རུ་འགྲོ་གི་ཡོད་རེད་ཟེར་བྱས་ནས་དེ་གས་ཐུགས་སྣང་གནང་ཡ་དང་། ད་འདི་དེ་གི་མཚོན་ནས་ཆ་ཚང་གཅིག་པ་རེད། སྔོན་འཇུག་བ་དེ་གས་དེ་མིང་གཞི་དེ་ལ་འཇུག་ཡོང་དུས་ཀ་ལ་འགྱུར་བ་འགྲོ་གི་མི་འདུག་བ། ཅ་ལ་འགྱུར་བ་འགྲོ་གི་མི་འདུག་བ། ཏ་ལ་འགྱུར་བ་འགྲོ་གི་མི་འདུག་བ། ཙ་ལ་འགྱུར་བ་འགྲོ་གི་མི་འདུག་བ། གང་ཞིག་ཟེར་ན་ཀ་ཅ་ཏ་པ་ཙ་དེ་གས་དེ་ཕོ་རེད་བ། དེ་ངས་ཚོན་ཁྲ་དམར་པོ་བཏང་འདུག་བ། ཕོ། ད་ག་དེ་ཚོ་ལ་ཚང་མ་འགྱུར་བ་འགྲོ་གི་རེད། ད་ག། དའོ་ག་ད་གད། ད། བའོ་ད་ན་རོ་དོ། ཞ། བའོ་ཞ་ཞབས་ཀྱུ་ཞུ། རེད་བ་ཡ། ཞུ་ལབ་གི་མ་རེད། ཞུ་ལབ་གི་རེད། ཟ། བའོ་ཟ་ཟ། ཨ་ནི་དེ་རིང་ཟ་ག་རེ་རེད་ལབ་གི་མ་རེད་བ། ཟ་ག་རེ་རེད་ཟེར་ལབ་ཤུགས་ཆེ་ཡ་ཡོད་རེད། ཡིན་ན་ཡང་དེ་ང་ཚོ་རྒྱ་གར་ནང་ལོགས་ལ་ཞ་དང་ཟ་གཉིས་དེ་ལ་ཡང་ཤུགས་ཆེན་པོ་ཞེ་དྲག་སྟོན་ཐུབ་ཀྱི་མི་འདུག་ག། དེ་ཡང་ནོར་བསྡད་ཀྱི་ཡོད་རེད། ཞ་རེད། བའོ་ཞ་ཞབས་ཀྱུ་ཞུ་རེད། ཟ་རེད། བའོ་ཟ་ཟ་རེད། ཁྱད་པར་ཞེ་དྲག་ཤུགས་ཆེན་པོ་ཡོད་རེད། ཤ་རེད། བའོ་ཤ་ག་ས་ཤག་རེད། ས་རེད། བའོ་ས་ད་སད་རེད། ཁྱད་པར་ཤུགས་ཆེན་པོ་འདུག་ག། འོ་དེ་འདྲའི་འདི་ལ་ཐུགས་སྣང་གནང་པའི་ཐོག་ནས་ད་གང་ལྟར་སྒྲ་གདངས་དེ་གསལ་པོ་སླེབས་ཡ་ལ་ཐུགས་སྣང་གནང་ཡ་གལ་ཆེན་པོ་རེད། འདི་ཚང་མ་ལོག་གི་ཤིང་རྟ་ཤིང་གི་རེད། ཤ་ཤ་བའོ་ཤ་ག་ས་ཤག་དེ་སྒྲ་གདངས་ད་གས་དེ་གསལ་པོ་མ་ལབ་པ་བྱས་ནས་འགྲོ་ཡ་བྱེད་ཡོད་རེད་བ། ང་ཚོ་ཆུང་ཆུང་སྐབས་ལ་འགྲོ་ལ་ཕན་ཆད་ཀྱི་བཟོ་འདྲ་བ་བྱས་ནས་བའོ་ཤ་ག་ས་ཤག་ཟེར་ནས་གསལ་པོ་མ་ལབ་པ་བྱས་ནས་མ་ལབ་པ་བྱས་ནས་ཤ། བའོ་ཤ་ག་ས་ཤག་ཤ་ཤག་ས། ས། ཁྱད་པར་ཞེ་དྲག་ཡོད་རེད། ཟ། ཟ། ཞ། ཞ། ད། ད། ཉ། ཉ། རེད་བ། འོ་ཡ། ད་ག་ནང་བཞིན་གྱི་ང་། ང་། ཁྱད་པར་ཞེ་དྲག་ཡོད་རེད། འོ་ཅི་འདྲ་ཡིན་ཙང་། དེ་གས་དེ་ལ་ཨ་ནི་ཁྱད་པར་ག་འདྲས་ཅིག་འགྲོ་གི་ཡོད་མེད་ཐུགས་སྣང་གནང་ཡ་དང་། དེ་ཡི་མཚོན་ནས་ཨ་ནི་ད་ཡང་ཐུགས་སྣང་གནང་དགོས་ས་གཅིག་ལ་སྔོན་འཇུག་གི་ད་དཔེར་ན་སྔོན་འཇུག་དེ་གས་དེ་མིང་གཞི་མ་ནིང་དེ་ལ་འཇུག་ཡོང་དུས་ཡང་སྒྲ་གདངས་འགྱུར་བ་བཅས་འགྲོ་གི་མ་རེད། དཔེར་ན་ཁ་ཆ་ཐ་པ་ཚ་དེ་གས་དེ་མ་ནིང་རེད་བ། སྒྲ་གདངས་མ་ནིང་ཡིན་མཁན་དེ་ཚོ་གྲས་ལ་ཡང་འགྱུར་བ་བཅས་འགྲོ་གི་མ་རེད། དཔེར་ན་མའོ་ཁ་ས་ཁེ་གཅིག་པ་རེད་དོ། མའོ་ཆ་ཁྱུ་ཆི་ན་ཆིན། མའོ་ཐ་ན་རོ་ཐོ་ཐ་ན་རོ་ཐོ། མའོ་ཚ་ལ་ཚེལ་ཚ་ལ་ཚེལ་གཅིག་པ་རེད། གང་ཡིན་ཟེར་ན་ཁ་ཆ་ཐ་པ་ཚ་དེ་གས་དེ་མ་ནིང་ཡིན་པ་ཡིན་ཙང་མ་ནིང་གི་ཡི་གེ་དེ་གས་དེ་ལ་སྔོན་འཇུག་ཞུགས་པ་ཡིན་ན་ཡང་འགྱུར་བ་བཅས་འགྲོ་གི་མ་རེད། མགོ་ཅན་ཞུགས་ཡ་ཆེ་ནི་ཡོད་མ་རེད་མ་གཏོགས་མགོ་ཅན་ཞུགས་ན་ཡང་འགྱུར་བ་འགྲོ་མ་འགྲོ་ངེས་རིགས་རེད། ཡིན་ནའི་མགོ་ཅན་ཆེ་ནི་ཡོད་མ་རེད། མ་ནིང་དེ་གས་དེ་ལ་མགོ་ཅན་ཆེ་ནི་ཡོད་མ་རེད། ད་གཞན་པ་དེ་ཚོ་ལ་ལྟ་དང་ག་ན་རོ་གོ། མའོ་ག་ན་རོ་མགོ། རེད་བ། ཇ་ལ་ཇལ། མའོ་འཇ་ལ་འཇལ། ཁྱད་པར་འདུག་ཨ། ད། མའོ་ད་ན་རོ་མདོ། ཛ། མའོ་ཛ་ཛ། ང། མའོ་ང་ང། ཉ། མའོ་ཉ་མ་མཉམ། ན། མའོ་ན་ན་ནན། ཁྱད་པར་ཤུགས་ཆེན་པོ་ཡོད་རེད། ག་དུས་ཡིན་ནའི་ཁྱད་པར་འགྲོ་གི་ཡོད་རེད་ལ། ད་ག་ནང་བཞིན་གྱི་ད་སྔོན་འཇུག་གི་ག་རེ་ཞུ་དགོས་རེད་བས་ནི་འ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་། འའོ་འག་ག་འགག། འཇག་མདའ། བག་འབག་འཛར། དེ་འདྲའི་དེ་ལས་འགྱུར་བ་ཤུགས་ཆེན་པོ་འགྲོ་གི་ཡོད་རེད། ད་ཁ་ཆ་ཐ་ཕ་ཚ། དེ་གས་དེ་མ་ནིང་ཡིན་པ་ཡིན་ཙང་འགྱུར་བ་ཆེ་འགྲོ་གི་ཡོད་མ་རེད། ཁ་ན་རོ་ཁོ་པ་ཁོབ་རེད། འའོ་ཁ་ན་རོ་ཁོ་པ་ཁོབ་རེད། སྒྲ་གདངས་འགྱུར་བ་ཆེ་ནི་ཡོད་མ་རེད། འའོ་ཆ་མ་འཆམ་རེད། ཆ་མ་འཆམ་རེད། དེ་གས་དེ་ག་ཡིན་ཟེར་ན་མ་ནིང་ཡིན་པ་ཡིན་ཙང་འགྱུར་བ་འགྲོ་གི་ཡོད་མ་རེད་ཟེར་བྱས་ནས། འོ་དེ་གས་དེ་བསླབ་ཡས་དེ་གལ་ཆེན་པོ་རེད་ཤག་ད་དེ་གས་དེ་ཡང་ངས་ག་བྱས་ནས་ཞུ་གི་ཡོད་ལབ་པ་ཡིན་ན། ང་ཚོ་སྒྲ་གདངས་དེ་གས་དེ་ཡང་ཁ་ཤས་ཁ་ཤས་ལ་བོད་ཡག་པོ་ཀློག་ཐུབ་ཀྱི་ཡོད་པའི་བཟོ་འདྲ་ཅིག་ལ་སྒྲ་གདངས་གསལ་བོ་མེད་པ་དེ་དཔེ་མང་པོ་ཆགས་ཀྱི་འདུག་སྒྲ་གདངས་དེ་གསལ་བོ་མེད་སོང་ན་ད་ག་ལབ་རེད། Pronunciation། སྒྲ་གདངས་དེ་གསལ་བོ་མ་ཆགས་ན་རྗེས་མ་ཀློག་ཡོང་དུས་དང་དག་ཆ་བྲིས་ཡོང་དུས་དག་ཆ་ནོར་ཡས་དེ་ཚོ་སྒྲ་གདངས་གསལ་བོ་མེད་པ་རྐྱེན་བྱས་ནས་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་དེ་གས་དེ་ལ་ཐུགས་སྣང་གནང་། ད་རྗེས་འཇུག་10་དེ་སྔོན་འཇུག་ལྔ་དེ་སྦྱར་ནས་བསླབ་ཚར་བའི་གཞུག་གུ་དེ་ལ་རྗེས་འཇུག་10་ནི་སྦྱར་ནས་བསླབ་ཚར་རེད། ད་ཡང་དེ་གོང་ལ་ངས་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས། སྔོན་འཇུག་རེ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 ་མིང་གཞི་ག་རེ་ག་རེ་ལ་འཇུག་གི་ཡོད་ན་ཡང་ཆ་ཚང་ལོ་ལ་དབྱངས་བཞི་ཀ་སྦྱར་ནས་བསླབ་དགོས་པ་རེད་ཡང་། ད་འདི་ཡང་བས་ཅ་སི་ང་ལ་བསམ་ཡ་དེ་འདྲ་ཡོད་མ་རེད། ད་འདི་ཕྱིན་པ་ཡིན་ན་རྨང་གཞི་བརྟན་པོ་ཡོད་རེད། དེ་ནི་འདི་སྒང་ལ་ཁང་པ་ཐོག་བརྩེགས་ཕལ་ཆེར་50 60 100 200 300 400་ཡར་བརྩིགས་བཞག་པ་ཡིན་ན་ཡང་འཁྱོག་ངེས་ཀྱི་ད་རྨང་གཞི་ཅིག་ཆགས་ཀྱི་ཡོད་རེད། དེ་མ་ཆགས་ན་དེ་ནི་ཐོག་བརྩེགས་གཅིག་འདྲ་བོ་རྩྭ་ཁང་འདྲ་བོ་ཅིག་བཟོ་ཡ་ཡིན་ན་མ་གཏོགས་རྗེས་ལ་རྨང་གཞི་ཆེན་མོ་ཆེ་ནས་བརྟན་ཡ་གང་ཡང་མེད་མཁན་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་པ་ཡིན་ཙང་དེ་གོང་དུ་ཞུས་པ་ནང་བཞིན་ད་གའོ་ཅ་དེ་ལ་འཇུག་གི་ཡོད་པ་ཡིན་ཙང་གའོ་ཅ་དེ་ལ་འཇུག་གི་ཡོད་པ་དེ་ག་འདྲས་འཇུག་གི་རེད། གའོ་ཅ་གི་གུ་ཅི། གའོ་ཅ་ཞབས་ཀྱུ་ཅུ། གའོ་ཅ་འགྲེང་བུ་ཅེ། གའོ་ཅ་ན་རོ་ཅོ། དེས་མཚོན་ནས་རྦད་དེ་འཇུག་ས་ཐམས་ཅད་ལོ་ལ་ཕར་ཁྲིད་དགོས་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་རྗེས་འཇུག་10་སྦྱར་ནས་རེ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 ་ལ་ཁྲིད་དགོས་རེད། གའོ་ཅ་གི་གུ་ཅི་ག་ཅིག་གའོ་ཅ་ཞབས་ཀྱུ་ཅུ་ག་ཅུག་གའོ་ཅ་འགྲེང་བུ་ཅེ་ག་ཅེག་གའོ་ཅ་ན་རོ་ཅོ་ག་ཅོག་གའོ་ཅ་གི་གུ་ཅི་ང་ཅིང་། གའོ་ཅ་ཞབས་ཀྱུ་ཅུ་ང་ཅུང་། གའོ་ཅ་འགྲེང་བུ་ཅེ་ང་ཅེང་། གའོ་ཅ་ན་རོ་ཅོ་ང་ཅོང་། གའོ་ཅ་གི་གུ་ཅི་ད་ཅིད། གའོ་ཅ་ཞབས་ཀྱུ་ཅུ་ད་ཅུད། གའོ་ཅ་འགྲེང་བུ་ཅེ་ད་ཅེད། གའོ་ཅ་ན་རོ་ཅོ་ད་ཅོད། ཞེས་སོགས་ཀྱི་ད་པའི་མིང་གཞི་རེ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 ་ལ་སྔོན་འཇུག་རེ་རེ་འདྲ་མི་འདྲ་སྦྱར། རྗེས་འཇུག་ཆ་ཚང་སྦྱར་ནས་རེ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 ་པའི་ཡིག་འབྲུ་གཅིག་ཀྱང་མ་ཆད་པ་ཚར་མང་པོ་ཀློག་བཅུག་དགོས་ཀྱི་ཡོད་རེད། ད་དུས་ཕྱིན་ནས་གཅིག་ཀློག་བཅུག་བཞག་པ་ཡིན་ན་ད་རྗེས་ལ་དཔེ་དཀའ་ངལ་ཅི་ཡང་ཡོད་མ་རེད། ད་ང་ཚོ་དྲང་པོ་བཤད་པ་རེད། དཀའ་ངལ་ཆེ་ཤོས་ཅིག་ག་རེ་ཡོད་རེད་ལབ་ན། ད་ང་ཚོ་གཞི་རིམ་འོག་མ་ནས་བཟུང་སྟེ་ཀློག་སྟངས་བསླབ་འགྲོ་དགོས་རེད། གཞི་རིམ་བར་མ་ལ་ཀློག་སྟངས་བསླབ་དགོས་རེད། གཞི་རིམ་གོང་མ་ལ་ཀློག་སྟངས་བསླབ་དགོས་རེད། ད་མཐོ་སློབ་ལ་ཡང་ཀློག་སྟངས་བསླབ་དགོས་རེད། དགེ་རྒན་འོས་སྦྱོང་ལ་ཡང་ཀློག་སྟངས་བསླབ་དགོས་ཡོད་རེད། ད་ང་ཚོ་ཀློག་སྟངས་དེ་ད་ག་ཚོད་བར་དུ་བསླབ་ནས་འགྲོ་དགོས་རེད་བ། དེ་འདྲ་ཡིན་ཙང་ད་དཔེ་སྔོན་འགྲོ་དང་གཞི་རིམ་འོག་མའི་སྐབས་ནས་ཀློག་སྟངས་འདི་འདྲས་ཀྱི་ཕར་ལོ་ཁ་ཤས་ཅིག་ལ་ལོ་གཉིས་གསུམ་ཅིག་གི་རིང་དེ་ལ་འདི་འདྲས་རྐྱང་རྐྱང་གི་སྦྱོང་བརྡར་ཅིག་བྱས་བཞག་པ་ཡིན་ན་ད་རྨང་གཞི་བརྟན་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད། ཆགས་སོང་ན་ད་རྗེས་མ་དུ་བ་ལ་ཀློག་སྒང་ད་དོ་སྣང་ཁོ་ར་བྱེད་མི་དགོས་ངེས། ད་བོད་ཡིག་དེ་ལ་ཁེ་བཟང་ཅིག་འདི་ཡོད་རེད་པ། ག་རེ་ཀློག་ཀློག་རེད་པ། གཅིག་སྒྲ་གདངས་དེ་བརྟན་པོ་ཞེ་པོ་རེད་པ། གའོ་ཅ་གི་གུ་ཅི་ག་ཅིག་རེད་མ་གཏོགས་བྱས་པས་ད་གི་གུ་སླེབས་སོང་ན་ཨི་སྒྲ་ཅིག་སླེབས་ཀྱི་རེད་མ་གཏོགས་བྱས་པས་སྒྲ་གདངས་འགྱུར་བ་ཕྱིན་ནས་འགྲོ་གི་མ་རེད་པ། ཨིན་ཇི་ནང་ལོགས་ལ་ཡིན་ན་ཞེ་དྲག་འགྱུར་བ་འགྲོ་གི་ཡོད་པ་ང་ཚོ་རེད་པ། ང་ཚོ་ཨིན་ཇི་ནང་ལོགས་ལ་ཆོབ་དེ་འདྲས་བཟོ་གི་འདུག་པ། དེང་སང་། TWI ག་འདྲས་ཀློག་གི་རེད། ཊུ་ལ། TWE ག་འདྲས་ཀློག་གི་རེད། ཊུ་ལ། TWO ག་འདྲས་ཀློག་གི་རེད་ཟེར་ན་ཊུ་འདྲ་བོ་ཀློག་དགོས་ཡ་འདྲ་བོ་ཆགས། དེ་མ་རེད་པ། ཊུ་རེད་པ། ཡང་དེ་ཁྱད་པར་ཞེ་པོ་ཤུགས་ཆེན་པོ་འགྲོ་ཤེས་ཀྱི་མི་འདུག་གས། ཨིན་ཇི་སྒྲ་གདངས་ནང་ལ་གཏན་འཁེལ་ཡ་ཆེ་ནས་ཡོད་མ་རེད། བོད་པའི་གི་སྒྲ་གདངས་དེ་ལ་གཏན་འཁེལ་བ་ཡིན་པ་ཡིན་ཙང་ང་ཚོ་ཚིག་མཛོད་དུ་ལྟ་དང་ག་འདྲས་ཀློག་དགོས་ཀྱི་ཡོད་མེད་ཀྱི་སྐོར་ལ་ང་ཚོ་ཕྱིན་ནས་གསལ་བཤད་བྱེད་དགོས་ཡ་མི་འདུག་བ། ང་ཚོ་ཡི་གེ་ཡག་པོ་ཅིག་ཀློག་ཤེས་ན་བཀའ་འགྱུར་བསྟན་འགྱུར་ཀློག་ན་ཀློག་ཐུབ་ཀྱི་འདུག་བ། འོ་དེ་འདྲ་ཡིན་ཙང་ད་བོད་པའི་ཀློག་སྟངས་དེ་ལ་ཁྱད་ཆོས་དེ་འདྲ་ཅིག་ཡོད་པ་ཡིན་དུས་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་ཙང་དེའི་གོང་ལ་ངས་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་སྔོན་འཇུག་དང་མགོ་ཅན་ཞུགས་པ་ཡིན་ན་མིང་གཞི་གི་སྒྲ་གདངས་མི་འགྱུར་མཁན་དེ་ག་འདྲ་ཡོད་རེད་ལབ་ན། མིང་གཞི་གི་ཕོ་ཀ་ཅ་ཏ་པ་ཙ་དེ་གས་དེ་ལ་སྔོན་འཇུག་ཞུགས་ན་ཡང་འདྲ་མགོ་ཅན་ཞུགས་ན་ཡང་འདྲ་འགྱུར་བ་འགྲོ་གི་མ་རེད། ཡང་འགྱུར་བ་མ་འགྲོ་མཁན་གཉིས་གཞན་པ་དེ་ག་རེ་ཟེར་ན་ཁ་ཆ་ཐ་ཕ་ཚ་དེ་གས་དེ་ལ་ཡང་སྔོན་འཇུག་ག་རེ་ཞུགས་ན་ཡང་སྒྲ་གདངས་ལ་འགྱུར་བ་འགྲོ་གི་མ་རེད། མགོ་ཅན་ཞུགས་ནའང་འགྱུར་བ་འགྲོ་གི་མ་རེད་དེ་མགོ་ཅན་ཁོ་ལ་ཞུགས་ཡ་ཡོད་མ་རེད། ད་སྔོན་འཇུག་དང་མགོ་ཅན་ཞུགས་པ་ཡིན་ན་མིང་གཞི་གི་སྒྲ་གདངས་འགྱུར་བ་འགྲོ་མཁན་དེ་ག་འདྲ་ཡོད་རེད་ལབ་པ་ཡིན་ན། ཨ་ནི་ག་ཇ་ད་བ་ཛ་ཞ་ཟ། ཨ་ནི་ཡ་ཤ་ས་དེ་གས་དེ་ཆ་ཚང་ལ་འགྱུར་བ་འགྲོ་གི་རེད། ད་ཝ་འ་ལ་ཧ་ཨ་དེ་གས་དེ་ལ་ནི་སྔོན་འཇུག་རྩ་བ་ཉིད་ནས་ཐོབ་གི་མ་རེད། ར་ལ་ནི་འདོགས་ཅན་ཡོད་ན་མ་གཞི་སྔོན་འཇུག་ཐོབ་གི་ཡོད་མ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་སྒྲ་གདངས་འགྱུར་བ་འགྲོ་ས་དེ་གཙོ་བོ་གཙོ་བོ་འགྲོ་ས་དེ་འདི་དེ་རེད། རེད་དོ། ག་ཇ་ད་བ་ཛ་ཞ། ཨ་ནི་ཟ་ཡ་ཤ་ས། འོ་དེ་གས་དེ་ལ་སྔོན་འཇུག་ཞུགས་ཡོང་དུས་དང་། མགོ་ཅན་ཡོད་ན་མགོ་ཅན་ཞུགས་ཡོང་དུས་ཙམ་པ་ལ་སྒྲ་གདངས་འགྱུར་བ་འགྲོ་གི་ཡོད་རེད་ལབ་ནས། ད་འདི་ཧ་གོ་ཡ་དེ་དཔེ་གལ་ཆེན་པོ་ཡོད་རེད། གཞན་མ་གཏོགས་ག་དང་ར་ག་ད་ག་གཉིས་ལ་ཁྱད་པར་དོན་མ་ཐུབ་ན་ཨ་ནི་ཡག་པོ་ཞེ་དྲག་མི་འདུག་དེ་འདྲ་ཡིན་ཙང་དེ་ལ་ཐུགས་སྣང་གནང་ཡ་དང་། ད་དེའི་གཞུག་གུ་དེ་ལ་ཨ་ནི་མགོ་ཅན་འདོགས་ཅན་དེ་གས་དེ་མར་སྦྱངས་བྱས་ནས་བསླབ་ཡོང་དུས་ཡང་སྤུ་གུ་དེ་གས་དེ་ལ་ཡང་འདི་འདྲའི་གི་ཚིག་བློ་ལ་ཟིན་མེད་ཡོད་ན་ཡང་ཡག་པོ་ཡོད་རེད་བ། མགོ་ཅན་གསུམ་དང་འདོགས་ཅན་བཞི། ར་ནི་ར་ལ་ས་གསུམ་མགོ་ཅན་ཏེ། ཡ་ར་ལ་བ་མདོག་ཅན་བཞི། ཨ་ནི་ར་མགོ་12་ལ་མགོ་10། ས་མགོ་11་ཡ་བཏགས་བདུན། ར་བཏགས་11་བ་བཏགས་དྲུག་ལ་བཏགས་དྲུག་བ་བཏགས་12་ཤེས་པར་བྱ་ཟེར་ཡ་འདྲ་ཅིག་ད་དེ་སླེབས་ཡོང་དུས་ར་མགོ་12་སྒང་ལ་སླེབས་ཡོང་དུས་ད་དེ་གས་དེ་ལ་ངས་ཏོག་ཙམ་མགྱོགས་བཏང་གི་ཡིན། ད་འགྲོ་སྟངས་གཅིག་པ་གཅིག་རྐྱང་ཡིན། ར་མགོ་12་ཀྱི་ནང་ལོགས་ནས་ར་ཀ་བཏགས་རྐ་ཟེར་དུས་ཙམ་པ་ལ་འགྱུར་བ་འགྲོ་གི་མི་འདུག་བ། ར་ག་བཏགས་རྒ་འགྱུར་བ་འགྲོ་གི་རེད། ར་ང་བཏགས་རྔ་འགྱུར་བ་འགྲོ་གི་རེད། ར་ཇ་བཏགས་རྗ་འགྲོ་གི་རེད། ར་ཉ་བཏགས་རྙ་འགྱུར་བ་འགྲོ་གི་རེད། ད་ར་ཏ་བཏགས་རྟ་ལ་འགྱུར་བ་འགྲོ་ཡ་ཡོད་མ་རེད། རྟ་རྟ་རེད། ར་ཏ་བཏགས་རྟ་རྟ་རེད། ར་ཏ་བཏགས་རྟ་ད་ལ་འགྱུར་བ་འགྲོ་གི་རེད། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ་ལ་འགྱུར་བ་འགྲོ་གི་མ་རེད། ར་ཛ་བཏགས་རྫ་རེད་བ། འོ་དེ་ལ་འགྱུར་བ་འགྲོ་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ཀ་ཅ་ཏ་པ་ཕོ་དེ་གས་དེ་ལ་འགྱུར་བ་འགྲོ་གི་མ་རེད་དེ་རེད། ད་དེ་ལ་ཡང་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་ར་མགོ་ལ་ཡང་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་སྦྱར་ནས་ཆ་ཚང་ཅིག་བསླབ། དེའི་གཞུག་གུ་དེ་ལ་རྗེས་འཇུག་10་ཀ་སྦྱར་ནས་རེ་རེ་ཆ་ཚང་བསླབ་དགོས་རེད། ར་ཀ་བཏགས་རྐ་གི་གུ་ཀི་ག་ཀིག་ར་ཀ་བཏགས་རྐ་གི་གུ་ཀི་ང་ཀིང་། ར་ཀ་བཏགས་རྐ་གི་གུ་ཀི་ད་ཀིད། ར་ཀ་བཏགས་རྐ་གི་གུ་ཀི་ན་ཀིན། ར་ཀ་བཏགས་རྐ་གི་གུ་ཀི་པ་ཀིབ། ར་ཀ་བཏགས་རྐ་གི་གུ་ཀི་མ་ཀིམ། ཆ་ཚང་ལ་རེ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 ་ནས་རྦད་དེ་རྗེས་འཇུག་ཀ་གཅིག་པོ་རེད་བ། ད་ག་ལ་ཆ་ཚང་ལ་རྗེས་འཇུག་10་ཀ་སྦྱར། དབྱངས་བཞི་ཀ་སྦྱར། ཆ་ཚང་ཅིག་འགྲོ་དགོས་ཐུབ་པ་བྱེད་དགོས་རེད། འོ་དེ་དབྱངས་བཞི་ཀ་སྦྱར་ནས་ཀློག་རེད། ད་དེའི་གཞུག་གུ་དེ་ལ་ཡང་སྔོན་འཇུག་སྦྱར་རྗེས་འཇུག་སྦྱར་ནས་བའོ་ར་ཀ་བཏགས་རྐ་གི་གུ་ཀི་ག་ཀིག་བའོ་ར་ཀ་བཏགས་རྐ་གི་གུ་ཀི་ང་ཀིང་། བའོ་ར་ཀ་བཏགས་རྐ་གི་གུ་ཀི་ད་ཀིད། བའོ་ར་ཀ་བཏགས་རྐ་གི་གུ་ཀི་ན་ཀིན། བའོ་ར་ཀ་བཏགས་རྐ་གི་གུ་ཀི་པ་ཀིབ་ཟེར་ནས་ཕར་རེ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 ་ཀློག་བཅུག་དགོས་རེད། ད་འདི་གི་རྦད་དེ་ཀློག་སྟངས་ལ་ཞེ་པོ་ཡར་རྒྱས་འགྲོ་གི་རེད། རྨང་གཞི་བརྟན་པོ་ཆགས་ཀྱི་རེད་པ། འོ་དེ་གས་དེ་ལ་ཐུགས་སྣང་གནང་ཡ་དེ་གལ་ཆེན་པོ་རེད། ད་དེའི་གཞུག་གུ་དེ་ལ་ལ་མགོ་10་དེ་མར་བསླབ་ཡོང་དུས་ལ་གཅིག་པ་གཅིག་རྐྱང་རེད། ཨ་ནི་ལ་ཀ་བཏགས་ལྐ། འགྱུར་བ་འགྲོ་གི་མི་འདུག་ག་ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། འགྱུར་བ་འགྲོ་གི་མ་རེད། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། བྱས་ནས་ལབ་ཡོང་དུས་དེ་ནག་པོ་བཏང་བཞག་པ་དེ་ཚོ་ཕོ་ཡིན་ཙང་འགྱུར་བ་འགྲོ་གི་མ་རེད་བ། མིང་གཞི་ཕོ་ཡིན་ཙང་འགྱུར་བ་འགྲོ་གི་མ་རེད། ད་དེ་ལ་ཡང་རྗེས་འཇུག་10་ཀ་སྦྱར་ནས་ལ་ཀ་བཏགས་ལྐ་ག་ལྐག་ལ་ཀ་བཏགས་ལྐ་ང་ལྐང་། ལ་ཀ་བཏགས་ལྐ་ད་ལྐད། ལ་ཀ་བཏགས་ལྐ་ན་ལྐན། ལ་ཀ་བཏགས་ལྐ་པ་ལྐབ་ཟེར་ནས་ཆ་ཚང་ལ་སྦྱར་ནས་ལབ། དེ་ལ་དབྱངས་བཞི་ཀ་སྦྱར་ནས་ལབ། འོ་འདུག་བྱས་ནས་ཐུགས་སྣང་གནང་དགོས་རེད། དེ་ནས་ས་མགོ་11་དེ་ལ་ལབ་ཡོང་དུས་ལ་ཡང་ས་ཀ་བཏགས་སྐ་འགྱུར་བ་མ་འགྲོ་ང་རེད་བ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཙ་བཏགས་སྩ་ཟེར་ནས་ལབ་ཡོང་དུས་ཀ་ཅ་ཏ་པ་ཙ་དེ་གས་དེ་ལ་འགྱུར་བ་འགྲོ་གི་མེད་པ་ཡིན་ཙང་ཀ་ཏ་པ་ཙ་དེ་གས་དེ་ལ་སྒྲ་གདངས་ལ་འགྱུར་བ་འགྲོ་གི་ཡོད་མ་རེད། གཞན་པ་ཐམས་ཅད་ལ་འགྱུར་བ་འགྲོ་གི་འདུག་བ། དེ་རེད། ད་འདི་ལ་ཡང་རྗེས་འཇུག་10་ཀ་སྦྱར་ནས་རེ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 ་བྱས་ནས་ས་ཀ་བཏགས་སྐ་ག་སྐག་ས་ཀ་བཏགས་སྐ་ང་སྐང་། ས་ཀ་བཏགས་སྐ་ད་སྐད་ཟེར་ནས་རེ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 ་བྱས་ནས། ད་ངས་ད་ལྟ་ཆ་ཚང་ཀློག་བསྡད་ཡོད་མ་རེད་བ། འོ་དེ་འདྲས་བྱས་ནས་དཔེ་ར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 ེ་ལ་དཔེ་ཟླ་བ་མང་པོ་འགོར་ནས་སྐྱོན་ཡོད་མ་རེད། གཅིག་ཤེས་ཚར་བ་དཔེ་བརྟན་པོ་ཞིག་རེད། གཞི་རིམ་འོག་མ་ལ་ཡང་སྦྱང་དགོས་མ་རེད། འོ་ཡང་གཞི་རིམ་གོང་མ་ལ་སྦྱང་དགོས་མ་རེད། མཐོ་སློབ་སླེབས་ན་ཡང་ད་ཀློག་སྟངས་ཕྱིན་ནས་སྦྱང་མི་དགོས་ངེས་རེད་ཟེར། ཀློག་སྟངས་ཤེས་ཚར་རེད། ད་ངའི་སྟབས་ཡག་ནས་ག་འདྲས་འདྲ་ཅིག་བྱུང་བ་ཡོད་རེད་ཟེར་ན། ཆུང་ཆུང་སྐབས་ལ་བསླབ་མཁན་ཡག་པོ་རག་ཡོད་རེད་བ་ང་ལ། ད་ང་རང་ཡང་དེ་བསོད་བདེ་ཡོད་རེད། བསླབ་མཁན་ཡག་པོ་རག་ཡོད་པ་ཡིན་ཙང་ཆུང་ཆུང་སྐབས་ལ་ཕལ་ཆེར་འཛིན་གྲྭ་དང་པོ་མ་འགྲོ་གོང་ནས་ངས་ཀློག་སྟངས་ཚང་མ་ཤེས་ཚར་རེད། དེ་གཅིག་པུ་དེ་ལ་ངས་ཀློག་སྟངས་སྦྱང་དགོས་ཡ་ཅི་ཡོད་མ་རེད། ཆ་ཚང་ཤེས་ཚར་རེད་ངས་དེ། གང་ཡིན་ཟེར་ན་འདི་གཅིག་པུ་ཅིག་ངས་ལོ་གཉིས་གསུམ་ཕར་སྦྱངས་བཞག་རེད་བ། ད་དེའི་གཞུག་གུ་དེ་ལ་ངས་ག་རེ་མི་དགོས་ག་འདྲས་ཅིག་ཀློག་དགོས་བྱུང་ན་ང་ལ་དཀའ་ངལ་ཅི་ཡོད་མ་རེད། འོ་དེ་ངས་རྨང་གཞི་བརྟན་པོ་ཞེ་པོ་ཅིག་ཆགས་ཤག་བསམ་ནས། ད་ངེད་ཀྱི་རྨང་གཞི་དེ་འདྲའི་འདྲ་བོ་ཅིག་མི་ཆ་ཚང་ལ་བྱུང་ཐུབ་ན་བསམ་ཡག་གི་བསམ་བློ་འདི་རེད་ད་རེད་བ། འོ་དེ་འདྲས་ལ་ཐུགས་སྣང་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་དེ་ནང་བཞིན་བྱས་ནས་ཡ་བཏགས་ལ་ཡང་གཅིག་པ་གཅིག་རྐྱང་རེད། ད་དེ་གས་དེ་མ་ཅིག་སྟོང་པ་མིན་ཟེར་ཅིག་མ་ཞུས་བཞག་གི་ཡིན་ད་རེད་བ། ད་འདི་གས་དེ་ལ་སྒྲ་གདངས་ལ་འགྱུར་བ་འགྲོ་མ་འགྲོ་སྐད་ཆ་བཤད་ས་ཁོ་ར་ཡོད་མ་རེད། ཚང་མ་འགྱུར་བ་འགྲོ་གི་རེད། ཀ་ཡ་བཏགས་ཀྱ་ཆགས་འགྲོ་གི་རེད་མ་གཏོགས་ཀ་ག་གི་ཅིག་སྒྲ་སླེབས་ཀྱི་མ་རེད་བ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ད་དེ་གས་དེ་ལ་སྒྲ་གདངས་ལ་མདོ་དབུས་ཁམས་གསུམ་མི་འདྲ་བ་མི་འདྲ་བ་རེད། ཡིན་ནའི་ང་ཚོ་ཡོངས་གྲགས་ཀྱི་ཀློག་སྟངས་དེ་གས་ཀློག་བཞག་རེད་བ། ད་དེ་ལ་ཡང་གོང་དུ་བཤད་པ་ནང་བཞིན་བྱས་ནས་རྗེས་འཇུག་10་ཀ་སྦྱར་ནས་བཀླག་དགོས་རེད་ད། ད་ངས་དཔེ་མཚོན་གཅིག་ཞུ་གི་ཡིན་ད། ཀ་ཡ་བཏགས་ཀྱ་ག་ཀྱག་ཀ་ཡ་བཏགས་ཀྱ་ང་ཀྱང་། ཀ་ཡ་བཏགས་ཀྱ་ད་ཀྱད། ཀ་ཡ་བཏགས་ཀྱ་ན་ཀྱན། ཀ་ཡ་བཏགས་ཀྱ་པ་ཀྱབ། ཞེས་སོགས་ཀྱི་རྦད་དེ་ཡ་བཏགས་ཆ་ཚང་ལོ་ལ་མར་སྦྱར་དགོས་ཀྱི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ར་བཏགས་ད་11་ལབ་མཁན། 12་ལབ་མཁན། 13་ལབ་མཁན། 14་ལབ་མཁན་ཡོད་རེད་དེ། སྤུ་གུ་ལ་ད་ཕལ་ཆེར་11་ཡག་ག་ཡོད་འགྲོ། རེད་བ། ད་ནི་སྒྲ་གདངས་དེ་གས་དེ་ལབ་ཡོང་དུས་ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ད་འདི་མི་དགོས་པ་བྱས། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ཨ་ནི་ས་ར་བཏགས་སྲ། ཧ་ར་བཏགས་ཧྲ་ཟེར་བྱས་ནས་ཀློག་ཡོད་དུས་དེ་གས་དེ་ལ། སྒྲ་གདངས་གསལ་པོ་བྱས་ནས་ལབ་ཡ་དེ་དང་། དེའི་གཞུག་གུ་དེ་ལ་ད་གིན་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་ཡང་རྗེས་འཇུག་10ཀ་སྦྱར་ནས། ཀ་ར་བཏགས་ཀྲ་ག་ཀྲག། ཀ་ར་བཏགས་ཀྲ་ང་ཀྲང་། ཀ་ར་བཏགས་ཀྲ་ད་ཀྲད་ཟེར་ནས་རེ་རེ་ལ། དེ་ལ་གི་གུ་ཞབས་ཀྱུ་འགྲེང་བུ་སྦྱར་ནས་ཆ་ཚང་། དེ་ལ་ཨ་ནི་རྗེས་འཇུག་སྦྱར་ནས་ཆ་ཚང་། དེ་ལ་རྗེས་ལ་ཡང་འཇུག་སྦྱར་ནས་ཆ་ཚང་། རེ་རེ་གཅིག་ཀྱང་མ་ཆད་པར་ཀློག་ཐུབ་པ་བྱེད་དགོས་པ་རེད། དེ་ནི་གཅིག་བྱས་ན་ཁོས་ཀློག་ཐུབ་ཀྱི་རེད། ད་སྤུ་གུ་ཆུང་ཆུང་ཅིག་ལ་འདི་ག་འདྲའི་ཀློག་ཐུབ་ན། ད་འོ་ཀ་ར་བཏགས་ཀྲ་ང་རོ་ཀྲོ་ག་ཀྲོག་ལ་ཀློག་ཐུབ་ཀྱི་རེད། ཡིན་ན་ཡང་ཀློག་ཐུབ་ཀྱི་ཡོད་པ་དེ་ལ་ལམ་སང་ཆ་མ་བཞག་ནས་ཡང་བསྐྱར་ཀློག་བཅུག་ཡང་བསྐྱར་ཀློག་བཅུག་བཞག་པ་ཡིན་ན་རྨང་གཞི་བརྟན་པོ་ཞེ་པོ་ཅིག་ཆགས་འགྲོ་ཡག་གི་རེ་བ་ཡོད་རེད་བ། དེ་འདྲ་ཡིན་ཙང་རྗེས་མ་ལ་དཀའ་ངལ་འཕྲད་ཀྱི་མ་རེད། ད་ག་ནང་བཞིན་གྱི་ལ་བཏགས་དྲུག་ལ་ཡིན་ན་ཡང་ཀ་ལ་བཏགས་ཀླ། ག་ལ་བཏགས་གླ། བ་ལ་བཏགས་བླ། ས་དེ་ཏོག་ཙམ་ཀློག་སྟངས་མི་འདྲ་བ་རེད་བ། ཟ་ལ་བཏགས་ཟླ། ར་ལ་བཏགས་རླ། ས་ལ་བཏགས་སླ། དེ་ལ་ཡང་ནི་རྦད་དེ་དབྱངས་བཞི་ཀ་སྦྱར། རྗེས་འཇུག་10ཀ་སྦྱར། ཨ་ནི་སྔོན་འཇུག་སྦྱར། རེད་བ། ཡང་འཇུག་སྦྱར། ཆ་ཚང་ལོ་ལ་རེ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 ་ལ་ཀ་ལ་བཏགས་ཀླ། ག་ལ་བཏགས་གླ། བ་ལ་བཏགས་བླ། ཆ་ཚང་ལོ་ལ་རེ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 ་ལ་ཡ། ད་སྔོན་འཇུག་ཐོབ་ས་ལ་སྔོན་འཇུག་ད་ཡང་འཇུག་ཐོབ་ས་ལ་ཡང་འཇུག་ཨ་ནི་དབྱངས་བཞི་ཀ་སྦྱར་བྱས་ནས་ལབ་ཡ་དེ་གལ་ཆེན་པོ་རེད། འོ་དེ་གས་དེ་ད་རྨང་གཞི་ཆེན་པོ་གཅིག་དེ་ཡིན་ད། འོ་དེ་ངས་ངོ་སྤྲོད་ཞུས་ན་བསམ་བྱུང་བ། ད་དེའི་བར་དུ་ལ་ཁྱེད་རྣམ་པ་ཚོ་ལ་ད་དཔེ་ཨ་ནི་སྔོན་འགྲོ་ད་ལོ་ག་ཚོད་ཡོད་ན་ཡང་རེད་བ། ག་འདྲའི་ཅིག་གི་དུས་ཚོད་ཅིག་བཏང་གི་ཡོད་པ་ཡིན་ན་ཡང་དེ་གས་དེ་ཆ་ཚང་ངས་ད་ལྟ་མར་བྲིས་ནས་དེབ་ཅིག་བཟོ་གི་ཡོད་རེད་བ། འོ་དེ་ཁྱེད་རྣམ་པ་རྗེས་མ་ངས་དེབ་དེ་ཕལ་ཆེར་ད་ལོ་ཚར་གི་རེད། ཨ་ནི་ངས་ཁྱེད་རྣམ་པ་ཚོ་ལ་ད་ཕལ་ཆེར་ནད་ཡམས་དེ་མར་ཞི་ནས་སློབ་གྲྭ་དངོས་སུ་ཡར་ཚུགས་ཡོང་དུས་ཕལ་ཆེར་དེབ་དེ་ཡར་ཚར་གི་རེད། ངས་དེ་ཚོ་ཆ་ཚང་མར་བྲིས་ནས་བཞག་ཡོད། ད་ང་ཚོ་ད་ལྟ་དེ་ལྟ་ཡག་གི་དེབ་དེ་འདྲ་མི་འདུག་ག་ཨ་ནི་ཡང་དགེ་རྒན་རང་ཉིད་ཀྱི་ངོས་ནས་ཆ་ཚང་བྲིས་དགོས་ན་ཡང་ཏོག་ཙམ་སྐུ་ངལ་ཡོད་འགྲོ་རེད་བ། བྲེལ་བ་བྱས་ནས་ད་ཇི་འདྲའི་ལྟ་ས་ཅིག་ཡོད་ན་རེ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 ་བྱས་ནས་ཀློག་བཅུག་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དེའི་གཞུག་གུ་དེ་ལ་དབུ་ཅན་གྱི་ནང་ལོགས་ཀློག་བཅུག་དེའི་གཞུག་གུ་འདི་ག་སོ་རེད། དང་པོ་དབུ་མེད་བསླབ་ཀྱི་ཡོད་ན་ནི་དང་པོ་དབུ་མེད་ནང་ལོགས་ལ་ཆ་ཚང་ཀློག་བཅུག་དེའི་གཞུག་གུ་དེ་ལ་དབུ་ཅན་ནང་ཀློག་བཅུག་དབུ་ཅན་དང་དབུ་མེད་གཉིས་ཀ་ཀློག་ཡ་དང་བྲིས་ཡ་ཁྲ་ཁྲ་བཟོ་དགོས་ཡ་དེ་ཡང་ཞེ་པོ་གལ་ཆེན་པོ་རེད་འདུག་ཨ། གཞན་མ་གཏོགས་ཡང་ང་ཚོ་ཡང་བར་དུ་ཅིག་ལ་ཡང་དབུ་ཅན་ཀློག་མ་ཐུབ་པའི་བཟོ་འདྲ་བོ། ཡང་དབུ་ཅན་ཀློག་ཐུབ་མཁན་དེ་ཚོ་ཡང་དབུ་མེད་ཀློག་མ་ཐུབ་པའི་བཟོ་འདྲ་བོ་ཆགས་པ་ཡིན་ན་ཡང་སྐྱོན་ཅིག་ཆགས་ཀྱི་འདུག་ཨ། འོ་དེ་འདྲས་དེ་ལ་ཐུགས་སྣང་གནང་རོགས་གནང་ཟེར་བྱས་ནས་ཞུ་ཡ་ཡིན། ད་ལྟ་འདི་བར་དུ་ལ་ངས་ད་གནས་ཚུལ་གཙོ་བོ་འདྲ་བོ་རྡོག་རྡོག་འདྲ་བོ་ཅིག་ཞུ་ཡ་དེ། ཨ་ནི་གསལ་བྱེད་30ཐམ་པ་དེ་ལ་ཡང་སྒྲ་གདངས་དེ་གསལ་པོ་བྱས་ནས་ལབ་ཡ་དེ་གལ་ཆེན་པོ་རེད་ཤག་གཅིག་བྱས། གཉིས་པ་དེ་ལ་དབྱངས་བཞི་སྦྱར་ཡོང་དུས་ཙམ་པ་ལ། དབྱངས་བཞི་ཀ་དེ་སྦྱར་ཡོང་དུས་ཙམ་པ་ལ། རྗེས་འཇུག་10དེ་སྦྱར། དབྱངས་བཞི་སྦྱར། ཡང་འཇུག་གཉིས་སྦྱར་ནས་ཀློག་ཡོང་དུས་ཙམ་པ་ལ། ཀ་ཁ་ཀག་ཤེས་ཚར་ཡིན་ནི་ད་གཞན་པ་ཚང་མ་སོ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 ་ཤེས་པ་བྱེད་ཨ་ལབ་ནས་མ་ལབ་པ་བྱས་ནས། རེ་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 ནས་བྲིས་ནས་རེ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 ་ཀློག་བཅུག་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་དེ་བྱས་པ་ཡིན་ན་ཏོག་ཙམ་འགོར་གི་རེད། ཡིན་ནའི་གཅིག་ཤེས་ཚར་བ་མི་ཚེ་གང་ཚང་ལ་ད་ཀློག་བྱས་ནས་སྦྱང་མི་དགོས་མཁན་ཆགས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་རེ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 ་ལ་ཞིབ་ཚགས་པོ་བྱས་ནས་ཀློག་ཡ་དེ་གལ་ཆེན་པོ་རེད། དེའི་གཞུག་གུ་གི་གནས་ཚུལ་གསུམ་པ་དེ་ག་རེ་ཆགས་ཤག་ཟེར་ན། ད་ནི་སྔོན་འཇུག་ཡི་གེ་དེ་གས་དེ་སྦྱར་ཡོང་དུས་ཙམ་པ་ལ་སྒྲ་གདངས་དེ་འགྱུར་བ་མ་འགྲོ་མཁན་དེ་ཨ་ནི་ཕོ་དང་མོ་དེ་གས་དེ་ལ་འགྱུར་བ་འགྲོ་གི་མ་རེད་པ། ཀ་ཅ་བཏགས་པ་ཙ་དང་ཁ་ཆ་བཏགས་པ་ཚ་དེ་གས་དེ་ལ་འགྱུར་བ་འགྲོ་གི་མ་རེད། གཞན་ཐམས་ཅད་ལ་འགྱུར་བ་འགྲོ་གི་ཡོད་པ་ཡིན་དུས། འགྱུར་བ་ག་འདྲས་འགྲོ་གི་ཡོད་པས་དེ་གསལ་པོ་ཅིག་ལབ་ཡ་དེ། ཉ་དང་ག་འོ་ཉ་གཉིས་ལ་ཁྱད་པར་ཡོད་པ། ག་འོ་ཉ་ཉ་དང་ཉ་གཉིས་ལ་ཁྱད་པར་ཡོད་པ་དང་། ཡ་ག་ཡག་དང་ག་འོ་ཡ་ག་ཡག་ཟེར་ཡ་དེ་ཚོ་འདྲ་ལ། ས་དང་བ་འོ་ས་ད་ས། བ་འོ་ས་ད་སད། ས་ད་སད་ཁྱད་པར་འདུག་ཨ། འོ་དེ་འདྲས་ཀྱི་ཁྱད་པར་ཡོད་ཡ་དེ་ཧ་ལབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་ནས་ཨ་ནི་ཡ་བཏགས་ར་བཏགས་ལ་བཏགས་ཡིན་ནའང་འདྲ་འདུག་ར་མགོ་ལ་མགོ་ས་མགོ་ཡིན་ནའང་འདྲ་འདུག་དེ་གས་དེ་ཕར་སྦྱར་བྱས་ནས། རྗེས་འཇུག་10ཀ་སྦྱར། སྔོན་འཇུག་ལྔ་སྦྱར། ད་སྔོན་འཇུག་སོ་སོ་སོ་ག་རེ་ཐོབ་ཀྱི་ཡོད་ན་དེ་སྦྱར། དབྱངས་བཞི་ཀ་སྦྱར། ཡང་འཇུག་ག་རེ་ཐོབ་པ་དེ་ལ་སྦྱར་ནས་རེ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 ་ལ་ཀློག་ལབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། འོ་དེ་ཐུགས་སྣང་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། དེ་བར་དུ་ལ་ཁྱེད་རང་ཚོ་ལ་ད་ཕལ་ཆེར་དགོས་མཁོ་ཆེ་ཤོས་དེ་རེད། ད་དེའི་སྒང་ལ་ངས་སྣོན་པའི་དུམ་བུ་གཅིག་ཞུ་གི་ཡིན། ད་སྣོན་པའི་དེ་ག་འདྲས་ཞུ་གི་ཡིན་ཟེར་ན། ད་ཨོ་ཙི་ཅིག་ཀློག་ཤེས་ཚར་ན། མི་ག་ལ་གང་འཚམ་ཅིག་ཀློག་ཤེས་ཚར་སོང་ན་ཨ་ནི་ག་འདྲས་བྱས་ནས་ཀློག་བཅུག་དགོས་རེད་ཟེར་ན། དེ་ནས་ཡིན་ན་ག་རེ་བྱེད་དགོས་པ་རེད་ཟེར་དུས་ཙམ་པ་ལ་ཨ་འདྲས་བྱས་ནས་ཀློག་དགོས་པ་རེད། དཔེར་ན་ངས་འདི་ལ་ཡང་ཤོ་ལོ་ཀ་གཅིག་ད་ག་སེ་ཅིག་བྲིས་པ་ཡིན། ད་འདི་ལ་ཅིག་གཟིགས་པ་ཡིན་ན། ད་འདི་ལ་རེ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 ་བྱས་ནས་ཡིག་འབྲུ་རེ་རེ་དབྱངས་གསལ་མགོ་འདོགས་སྔོན་རྗེས་རྣམས་ལེགས་པར་ཕྱེ་ནས་ཀློག་ཡུན་རིང་བསླབ་དགོས། ད་ཆ་ཚང་ཅིག་མགོ་ཚོས་ཚར་ན་ད་ནི་སྒྲུང་འདྲ་བོ་ཅིག་སྤྲད་ནས་ལམ་སང་ཁོ་རང་ང་ཡི་མི་ནི་ཟེར་ནས་སྐྱ་སིང་པོ་འདྲ་བོ་བྱས་ནས་ཀློག་ཕྱེ་ནས་བཅུག་རྒྱུ་ཡོད་མ་རེད། ད་དང་པོ་ག་རེ་བྱེད་དགོས་རེད་ཟེར་ན། ང་ཡ་གི་གུ་ཡི། མ་གི་གུ་མི་ང་མིང་། ན་གི་གུ་ནི། བ་འོ་ས་ད་བཏགས་བསྟ་ན་བསྟན། འ་འོ་ཛ་གི་གུ་ཛི་ན་འཛིན། ཡ་གི་གུ་ཡི་ན་ཡིན། ང་ན་གི་གུ་ནི། ག་ང་ས་གང་། ཅ་ན་ཅན། བ་ན་རོ་བོ་ད་བོད། པ། ཡ་གི་གུ་ཡི་ན་ཡིན། ང་ཡ་གི་གུ་ཡི། ས་ཀ་བཏགས་སྐ་ད་སྐད། ལ། བ་ན་རོ་བོ་ད་བོད། ས་ཀ་བཏགས་སྐ་ད་སྐད། ཟ་འགྲེང་བུ་ཟེ་ར་ཟེར། ང་ཡ་གི་གུ་ཡི་ས་ཡིས། བ་ན་རོ་བོ་ད་བོད། ས་ཀ་བཏགས་སྐ་ད་སྐད། བ་ན་རོ་བོ་ད་བོད། ཡ་གི་གུ་ཡི་ག་ཡིག་ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། འོ་དེ་འདྲའི་བྱས་ནས་དབྱངས་གསལ་རེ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 ་བྱས་ནས་ཀློག་ཐུབ་པ་ཅིག་བྱེད་དགོས་རེད། ལམ་སང་ཁོ་རང་ཡང་སྦྱར་ཡ་ལ་བྲེལ་བ་བྱས་ནས་བྱེད་ཀྱི་ཡོད་མ་རེད། ང་ཚོ་མང་ཆེ་བྲེལ་བ་ཡོད་རེད་བ། ང་ཡི་མིང་ལ་ལམ་སང་ལམ་སང་དེ་བྲེལ་བ་བྱས་ནས་མཉམ་དུ་ཀློག་ཡ་གི་སྦྲེལ་ནས་ཀློག་ཡ་གི་ཐབས་ཤེས་བྱེད་ཀྱི་རེད། དེ་མ་བྱས་པ་བྱས་ནས། ཨང་ཀི་དང་པོ་དེ་ཡིན་ན་དབྱངས་གསལ་སྔོན་རྗེས་དེ་གས་དེ་གསལ་པོ་བྱས་ནས་ཀློག་ཡ་གི་ཐབས་ཤེས་བྱེད། ད་དོན་ཚན་གཉིས་པ་དེ་ག་རེ་རེད་ཟེར་ན། ཚེག་བར་རེ་རེ་བྱས་ནས་ཚེག་འདེད་བྱས་ནས་ཡུན་རིང་ཀློག་དགོས། ད་ག་འདྲས་བྱས་ནས་ཀློག་དགོས་པ་རེད་ཟེར་དུས་ཙམ་པ་ལ། ད་གིན་ནི་དབྱངས་གསལ་མགོ་འདོགས་དེ་གས་དེ་ཆ་ཚང་གསལ་པོ་བྱས་ནས་ཀློག་ཚར་བ། རིམ་པ་གཉིས་པའི་སྐབས་ལ་ག་རེ་དོ་སྣང་གནང་དགོས་རེད་ཟེར་ན། ད་འདི་ལ་ཡིན་གཅིག་མིན་གཅིག་ཐུགས་སྣང་ཅིག་གནང་རོགས་གནང་། ང་ཚོ་ཡང་ཕལ་ཆེར་རྒྱ་གར་ནང་ལོགས་ལ་འདི་སྐྱོན་འདི་ཞེ་དྲག་འདུག་ད་རེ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 ་བྱས་ནས་ཀློག་ནས་རྒྱུན་རིང་པོ་བྱས་ནས་ཀློག་མ་བཅུག་ཡ་ཞིག་འདུག་ཨ། ད་ང་ཡི་ལབ་ནས་ལམ་སང་མ་ཀློག་པ་བྱས་ནས་ང་ཡི་མིང་ནི་བསྟན་འཛིན་ཡིན། ང་ནི་གངས་ཅན་བོད་པ་ཡིན། ང་ཡི་སྐད་ལ་བོད་སྐད་ཟེར། ང་ཡི་བོད་སྐད་བོད་ཡིག་སྦྱོང་བྱས་ནས་རེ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 ་བྱས་ནས་ཡོད་ཨ། དེ་ཀློག་ཡ་རེད་མ་གཏོགས་ཡང་ཁ་ཚ་ལམ་སང་བྲེལ་བ་བྱས་ནས་ང་ཡི་མིང་ནི་བསྟན་འཛིན་ཡིན་ལམ་སང་ཀློག་ཡ་མེད་པ་རེད། དང་པོ་དང་པོ་དེ་ལ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱས་ནས་རེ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 ་བྱས་ནས་ཀློག་ཡ་ཞིག་འདུག་ག་ཚེག་བར་རེ་རེ་རེ་ཟེར་གྱི་འདུག་ག་ཚེག་བར་དེ་ང་ཟེར་ཡ་དེ་འདི་ལ་ཚེག་བར་ཚེག་རེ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 ། ང་ཡི་མིང་ནི་བསྟན་འཛིན་ཡིན། ང་ནི་གངས་ཅན་བོད་པ་ཡིན། འོ་དེ་འདྲས་བྱས་ནས་ཀློག་ཡོང་དུས་ཙམ་པ་ལ་རྗེས་འཇུག་གི་སྒྲ་དེ་གསལ་པོ་ཞེ་པོ་སླེབས་ཡ་དང་བོད་ཀྱི་སྒྲ་གདངས་དེ་གསལ་པོ་ཞེ་པོ་སླེབས་འགྲོ་ཡ་དང་རྗེས་མ་མགྱོགས་པོ་ཀློག་ཡ་ལ་ཕན་ཐོགས་ཡོད་རེད། ཡང་ཏིས་ཀློག་ཚར་བ་དང་ལམ་སང་ང་ཡི་མིང་ནི་བསྟན་འཛིན་ཡིན་ཟེར་ནས་ཡང་བྲེལ་བ་བྱས་ནས་ཀློག་ཡ་ཡོད་མ་རེད། དང་པོ་ཚེག་བར་རེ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 ་བཅད་ནས་ཚ་འདེད་བྱས་ནས་རྒྱུན་རིང་པོ་ཅིག་བསླབ་དགོས་ཀྱི་ཡོད་རེད། ད་དེའི་གཞུག་གུ་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། ཚེག་བར་གཉིས་རེ་བཅད་ནས་ཚ་འདེད་བྱས་ནས་ཡུན་རིང་པོ་བསླབ་དགོས་རེད། ད་ག་འདྲས་ལབ་ཟེར་ན། ང་ཡི་མིང་ནི་བསྟན་འཛིན་ཡིན། ང་ནི་གངས་ཅན་བོད་པ་ཡིན། ང་ཡི་སྐད་ལ་བོད་སྐད་ཟེར། ང་ཡི་བོད་སྐད་བོད་ཡིག་སྦྱོང་། འོ་དེ་འདྲས་བྱས་ནས་ཚེག་བར་གཉིས་རེ་གཉིས་རེ་བྱས་ནས་ཀློག་ཡ་དེ་རྒྱུན་རིང་པོ་བསླབ་དགོས་རེད། ད་ང་ཚོ་ཆུང་ཆུང་སྐབས་ལ་ང་ལ་ཁེ་བཟང་ཆེ་ཤོས་ཀྱི་འོ་དེ་འདྲས་བྱས་ནས་ཡག་པོ་སྦྱངས་ཡོད་རེད། ལམ་སང་ཁོ་ཚོ་བྲེལ་བ་བྱས་ནས་མ་སེན་ཊེན་སི་མགྱོགས་པོ་ཀློག་ཡ་གི་བ་དེ་བྱས་ནས་བྱེད་རྒྱུ་མེད་རེད། ང་ཡི་མིང་ནི་བསྟན་འཛིན་ཡིན། ང་ནི་གངས་ཅན་བོད་པ་ཡིན། ང་ཡི་སྐད་ལ་བོད་སྐད་ཟེར། ང་ཡི་བོད་སྐད་བོད་ཡིག་སྦྱོང་། འོ་འདྲས་བྱས་ནས་ཚེག་བར་གཉིས་རེ་གཉིས་རེ་བྱས་ནས་ཀློག་དགོས་རེད། ལབ་ཡ། དེའི་གཞུག་གུ་དེ་ལ་ཚེག་བར་གསུམ་དང་བཞི་ད་སྤྲེལ་རེ་བཏང་ནས་ལབ་དགོས་རེད། ང་ཡི་མིང་ནི། ང་ཡི་མིང་ནི་བསྟན་འཛིན་ཡིན། ང་ནི་གངས་ཅན་བོད་པ་ཡིན། ང་ཡི་སྐད་ལ་བོད་སྐད་ཟེར། ང་ཡི་བོད་སྐད་བོད་ཡིག་སྦྱོང་། འོ་འདྲས་བྱས་ནས་བཞི་བཞི། གསུམ་གསུམ་བཞི་བཞི། ད་དེ་འདྲས་བྱས་ནས་ཀློག་ཡ་དེ་བསླབ་དགོས་ཡོད་རེད། ད་ནི་དང་པོ་ཆུང་ཆུང་སྐབས་ནས་འདི་འདྲས་བྱས་ནས་སླེབས་ཡོང་དུས་ཙམ་པ་ལ་ཀློག་ཐུབ་ཀྱི་རེད་པས་ལབ་ན། སྦྱར་ནས་ཀློག་ཐུབ་ཀྱི་རེད་པས་ལབ་ན། སྦྲེལ་ནས་ཀློག་ཐུབ་ཀྱི་རེད་པས་ལབ་ན་ཀློག་ཐུབ་ཀྱི་རེད། ཡིན་ནའི་དེ་ཀློག་བཅུག་བཞག་ན་རྨང་གཞི་བརྟན་པོ་ཆགས་མ་ཆགས་ཡང་ཆགས་འགྲོ་གི་རེད། ང་ཚོ་ཁང་པ་འདྲ་བོ་རྩིག་རྒྱག་བཞག་ན་འདི་བར་དུ་དེ་ལ་ཤིང་ལེབ་ཅིག་འདྲ་བོ་ཞིག་བཞག་བཞག་པ་ཡིན་ན། སི་མེན་ཊི་ཏག་ཏག་མ་བླུགས་ནས་བཞག་བཞག་ན་གནས་སྐབས་ཅིག་ལ་ད་བསྡད་འགྲོ་གི་འདུག་ཨ། འགྲིག་འགྲིག་སི་བེ་གི་བསྡད་སི་ལབ་ཀྱི་རེད་བ། ཡིན་ནའི་རྗེས་མ་བསྡད་ཡོད་མ་རེད། ཤིང་ལེབ་དེ་མར་འགུལ་འགྲོ་གི་རེད། དེ་འདྲ་ཡིན་ཙང་རེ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 ་ནས་ཚེག་བར་རེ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 ་བྱས་ནས་ཀློག་དགོས་ཀྱི་རེད། དེ་འདྲའི་ཆགས་སོང་ན་དེ་ནས་དེའི་གཞུག་གུ་དེ་ལ་སེན་ཊེན་སི་རེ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 ་བྱས་ནས་ཀློག་བཅུག་གི་རེད། ང་ཡི་མིང་ནི་བསྟན་འཛིན་ཡིན། ང་ནི་གངས་ཅན་བོད་པ་ཡིན། ང་ཡི་སྐད་ལ་བོད་སྐད་ཟེར། ང་ཡི་བོད་སྐད་བོད་ཡིག་སྦྱོང་། ཟེར་ནས་ད་དཔེ་བརྗོད་པ་རེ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 ་ཁྲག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 ་ཟེར་ནས་ཀློག་བཅུག་ཡ་དེ་འདྲའི་ཐུགས་སྣང་གནང་ཐུབ་ན་ཡག་པོ་ཡོད་རེད། འོ་དེ་ཐུགས་སྣང་གཅིག་གནང་རོགས་གནང་རེད་བ། འོ་དེ་ངེས་པར་དུ་ཐུགས་སྣང་གནང་དགོས་རེད། ད་ང་ཚོ་ཡང་མང་པོ་ཞེ་པོ་ཅིག་བྲེལ་བ་བྱས་ནས་དཔེ་གི་ཚ་འདེད་འདྲ་པོ་བྱས་ནས་མ་བྱས་ནས་ཁ་ཐུག་མཆོང་འགྲོ་གི་འདུག་ཨ། དེ་མ་གནང་པ་ཡིན་ན་ཡག་པོ་འདུག་བསམ་འདུག་དེ་འདྲ་ཡིན་པ་ཡིན་ཙང་ད་འདི་སྤུ་གུ་ཆུང་ཆུང་ལ་བསླབ་ཡོང་དུས། དང་པོ་དང་པོ། སེམས་ཅན་ཐམས་ཅད་བདེ་བ་དང་། བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་འདུག་སེ་ལབ་དགོས་རེད། ད་འདི་ཚར་མང་པོ་ཀློག་ཡོང་དུས་སྤུ་གུ་དེ་གིས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ནས་ཀློག་ཐུབ་ཀྱི་རེད་ད། ཡིན་ནའི་ད་དུང་ཀློག་བཅུག་རྒྱུ་ཡོད་མ་རེད། ཁོ་ཀློག་ཐུབ་ཀྱི་ཡོད་ན་ཡང་ཀློག་བཅུག་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་གཅིག་དེ་རྨང་གཞི་བརྟན་པོ་ཆགས་མེད་རེད། དེ་འདྲ་ཡིན་ཙང་ཡང་བསྐྱར་དཔེ་ཚར་མང་པོ་ཀློག་བཅུག་དགོས་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་ནས་རེ་རེ་རེ་ཀློག་ཡ། ཨ་ནི་དེའི་གཞུག་གུ་དེ་ལ་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ ཟེར་ནས་རེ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 ་བྱས་ནས་ཚ་འདེད་དེ་ཐུགས་སྣང་གནང་རོགས་གནང་ཟེར་ནས། འོ་འདི་ངས་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཞུ་གི་ཡོད། ད་འདི་ཕལ་ཆེར་ཁྱེད་རྣམ་པ་ཚོ་ལ་ད་གམ་ཞིག་གི་དཀའ་ངལ་འཕྲད་ཀྱི་མ་རེད་དེ། ཡིན་ན་ཡང་ད་ལྟ་ཁ་ཐུག་ལ་ཞུས་པའི་གི་མཉམ་དུ་ལ་ཡང་སོ་སོ་གི་མཁྱེན་རྟོགས་ཀྱི་ཆེད་དུ་ངས་རོབ་རོབ་ཅིག་ཞུས་བཞག་གི་ཡིན། ད་ང་ཚོ་ཀློག་ཡོང་དུས་ཙམ་པ་ལ་ཡར་བཀྱག་དགོས་ས་དང་མར་ཕབ་དགོས་ས་ལ་དཀའ་ངལ་ཅིག་འཕྲད་ཀྱི་རེད་བ། འོ་འདི་དཀའ་ངལ་དེ་འཕྲད་ཡོང་ན་ད་ནི་ཐུགས་སྣང་གནང་དགོས་ས་ལ་ག་རེ་ཡོད་རེད་ཟེར་ན། བོད་པའི་གི་མིང་ཚིག་ཐམས་ཅད་ག་སོ་རེད། ད་མིང་ཚིག་དེ་གས་དེ་ལ་མིང་ནའུ་ན་གི་རིགས་གཅིག་ཁྱད་ཚིག་ཨེ་ཇེག་ཊིབ་རིགས་ཀྱི་རིགས་གཅིག་ཨ་ནི་ཝརབ་དེའི་རིགས་གཅིག་ཆགས་ཀྱི་ཡོད་རེད། ད་ཕྲད་ཟེར་མཁན་ཅིག་དང་པི་རི་པོ་ཟི་ཤན་དེ་ལོགས་ཀ་ཡོད་རེད་བ། དེ་ལ་དཀའ་ངལ་གང་ཡང་ཡོད་མ་རེད། ད་དེ་འདྲའི་ཀློག་ཡོང་དུས་ཙམ་པ་ལ་མིང་དེ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་སྒྲ་གདངས་མཉམ་དུ་ཀློག་དགོས་རེད། མཉམ་པོ། མཉམ་པོ་ཟེར་ན་ཡར་བཀྱག་མར་ཕབ་པའི་མེད་སྐྱོ་དེ་འདྲས། དཔེར་ན་སློབ་གྲྭ། དགོན་པ། དགེ་རྒན། སློབ་ཕྲུག་གཞིས་ཆགས། ཁ་ལག་ཟེར་ཡ་འདྲ་པོ་དེ་ཚོ་ཡིན་པ་ཡིན་ན་མིང་རེད་བ། མིང་ཡིན་པ་ཡིན་དུས་སྒྲ་གདངས་མཉམ་དུ་ཀློག་དགོས་རེད་མ་གཏོགས་སློབ་གྲྭ་ལབ་ཡ་འདྲ་པོ་དང་། དགོན་པ་འདྲ་པོ་ལབ་ཡ་འདྲ་པོ། དབྱིན་ཇིའི་ནང་ལོགས་ཡིན་ན་ཡར་བཀྱག་མར་བཀྱག་མང་པོ་ཞེ་པོ་ཅིག་ཡོད། ཡར་བཀྱག་མར་ཕབ་མང་པོ་ཅིག་ཡོད་རེད་པ། དེ་བོད་སྐད་ནང་ལ་མེད་པ་རེད། དེ་འདྲ་ཡིན་པ་ཡིན་ཙང་མིང་ཚིག་ཡིན་པ་ཡིན་ན་སྒྲ་གདངས་མཉམ་པ་ཡིན། འདི་ཐུགས་སྣང་གནང་རོགས་གནང་། ཁྱད་ཚིག་ཡིན་པ་ཡིན་ན་རིགས་གཉིས་ཡོད་རེད། ཨེ་ཇེག་ཊིབ་དེ་ལ་སྒྲ་གདངས་མཉམ་པོ་བྱས་ནས་ཀློག་དགོས་ས་གཅིག་དང་། མཉམ་པོ་མེད་པ་བྱས་ནས་ཡར་བཀྱག་མར་ཕབ་དགོས་ས་གི་རིགས་གཅིག་ཡོད་རེད། མཉམ་པོ་བྱས་ནས་ཀློག་དགོས་ས་དེ་ག་འདྲས་རེད་ཟེར་ན། མང་ཆེ་བ་དེ་པ་ན་རོ་པོ་སྦྱར་བཞག་པ་དེ་འདྲ་ཡོད་རེད་བ། དཀར་པོ། ནག་པོ། སེར་པོ། ཡག་པོ། སྡུག་པོ། བཟང་པོ་ལབ་ཡོད་རེད་བ། འོ་དེ་འདྲའི་ལབ་འོང་དུས་ཙམ་པ་ལ་མཉམ་དུ་ཀློག་ཡ་རེད་མ་གཏོགས་དཀར་པོ། ནག་པོ་འདྲ་བོ་ལབ་ཡ་ཡོད་མ་རེད་བ། དེའི་སྒྲ་གདངས་རང་འཇགས་ཀློག་ཡ་རེད། ད་སྒྲ་གདངས་འགྱུར་བ་འགྲོ་དགོས་ས་དེ་ག་འདྲ་ཡོད་རེད་ཟེར་ལབ་པ་ཡིན་ན། དེ་དཀྱིལ་མ་དེ་ལ་ཕྲད་དེ་འདྲ་སླེབས་ཀྱི་རེད་བ། དཀར་ཞིང་མཛེས་པ་ལབ་ཡ་འདྲ་བོ་རེད་བ། མཛེས་ཤིང་སྡུག་པ་ལབ་དུས་ཙམ་པ་ལ། དཀར་ཞིང་མཛེས་པ་འདྲ་བོ་ཀློག་གི་མ་རེད་བ། ཡ་དཀར་ཞིང་མཛེས་པ་ཀློག་གི་མ་རེད་བ། དཀར་ཞིང་མཛེས་པ་ལབ་དུས་དཀར་ཞིང་མཛེས་པ་ལབ་དུས་དཀར་སྒང་ལ་ཤུགས་རྒྱག་དགོས་རེད། དཀར་ཞིང་མཛེས་པ་མ་གཏོགས་འདི་ཡང་མཛེས་པ་ལབ་ཀྱི་རེད་མ་གཏོགས་མཛེས་པ་ལབ་ཀྱི་མ་རེད། དཀར་ཞིང་མཛེས་པ། དལ་བ། མཛེས་པ། ཡག་པ། སྡུག་པ། སྔོ་བ། བཟང་བ། ཞིམ་པ་ལབ་དུས་ཙམ་པ་ལ་དེ་དུས་པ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 ་ལབ་ཀྱི་འདུག་ཨ། འོ་དེ་ཚོ་སླེབས་ཡོང་དུས་ཙམ་པ་ལ་ག་དུས་ཡིན་ན་ཡང་སྒྲ་གདངས་དེ་ལ་ཕབ་དགོས། ཡར་བཀྱག་དགོས་རེད། ཁོ་རང་མིང་ཅིག་ཡོད་རེད་པ། འོ་དེ་གཙོ་བོ་དེ་ལ་ཡར་བཀྱག་དགོས་རེད། མཛེས་པ། ཡག་པ། སྡུག་པ། བཟང་བ། ངན་པ། རིང་བ། ཐུང་བ། ཆུང་བ་ལབ་ནས་ཨ་ནི་ཁྱད་ཚིག་ཐམས་ཅད་ལོག་ལ་ཁྱད་ཚིག་པ་དེ་གའི་སླེབས་ཡོང་དུས་ཙམ་པ་ལ་དང་ཕྲད་སླེབས་ཡོང་དུས་ཙམ་པ་ལ་ག་དུས་ཡིན་ན་ཡང་སྒྲ་གདངས་དེ་ལ་ཡར་བཀྱག་དགོས་རེད། དེ་ཐུགས་སྣང་གནང་ཡ་གཅིག་རེད། ད་བྱ་ཚིག་སླེབས་སོང་ན་ད་ག་དུས་ཡིན་ན་ཡང་ཡར་བཀྱག་དགོས་ཡ་ཡིན་རེད། འགྲོ་བ། ཟ་བ། འཐུང་བ། བཤད་པ། བསླབ་པ། སྦྱངས་པ། ཉལ་བ་ལབ་འོང་དུས་ཙམ་པ་ལ་ག་དུས་ནས་དགོས་འདུག་ཨ། མ་འདུག་ཟ་བ་འདྲ་བོ་ལབ་ཀྱི་མ་རེད་བ། ཉལ་བ་འདྲ་བོ་ལབ་ཀྱི་མ་རེད་བ། རེད་བ། ཨ་ནི་ཟ་བ། ཉལ་བ། བཏུང་བ་ལབ་ཀྱི་འདུག་བ། དེ་དུས་ག་དུས་ཡིན་ན་ཡང་སི་ཊེ་རེས་སྤྲད་དགོས་རེད། དེ་ཐུགས་སྣང་གཅིག་གནང་རོགས་གནང་། ད་ངས་དཔེ་མཚོན་ཐོག་ནས་ངོ་སྤྲོད་ཞུ་གིན་གདའ། དཔེར་ན་མིང་ཚིག་འདྲ་བོ་གཅིག་ནི་སྒྲ་གདངས་མཉམ་པ་ཡིན་པ། དཔེར་ན་སློབ་གྲྭ། དགོན་པ། དགེ་རྒན། བོད་པ་ལབ་ཀྱི་རེད་མ་གཏོགས། བོད་པ་འདྲ་བོ་ལབ་ཡ་དང་བོད་པ་འདྲ་བོ་འདྲ་བོ་དེ་འདྲ་ལབ་ཀྱི་མ་རེད་བ། བོད་པ། དགེ་རྒན་ལབ་དུས་ཁོ་གཉིས་ཀྱིས་ད་ཀམ་པུ་ཊར་ནང་ཕར་ལྟ་གི་ཡིན་ན་སྒྲ་གདངས་ཀྱི་སའུན་ཌི་ཅིག་ཡོད་རེད། གཅིག་པ་གཅིག་རྐྱང་བསྡད་དགོས་རེད། དགེ་རྒན། དགོན་པ། སློབ་གྲྭ། བོད་པ། ཁ་ལག་གློག་ཀླད། འཛིན་ཁང་ལབ་ནས་ཏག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 ་སླེབས་དགོས་རེད། འདི་གང་ཡིན་ཟེར་ན་མིང་ཚིག་རེད་པ། མིང་ཚིག་འདི་ལ་ཡར་བཀྱག་མར་ཕབ་བྱས་ཡ་མེད་པ་རེད། དཔེར་ན་ངས་ཁྱེད་རང་ཚོ་ལ་དཔེ་མཚོན་ཅིག་སྟོན་ཡོད་པ་ཡིན་པ་རེད་བ། དཔེར་ན་ངས་འདི་ནང་ལ་དཔེར་བརྗོད་ཅིག་བྲིས་ཡོད་ད། མོན་གྷོ་འདོད་རྒུ་གླིང་ནི་རྒྱ་གར་ལྷོ་ཕྱོགས་སུ་ཡོད་ཅིང་། བོད་པའི་གཞིས་ཆགས་འདིའི་ནང་ས་སྐྱ། རྙིང་མ། བཀའ་བརྒྱུད། དགེ་ལུགས་བཅས་ཀྱི་དགོན་པ་དང་། ལྷག་པར་དུ་འབྲས་སྤུངས་དང་དགའ་ལྡན་དགོན་པ་ཡོད་པ་རེད། ཡོད་རེད། འོ་དེ་འདྲའི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་མོན་གྷོ་ལབ་ཡ་འདྲ་བོ། འདོད་རྒུ་གླིང་ལབ་ཡ་འདྲ་བོ། རྒྱ་གར་ལབ་ཡ་འདྲ་བོ། ལྷོ་ཕྱོགས་ལབ་ཡ་འདྲ་བོ། དེ་ཚོ་མིང་རེད་བ། གཞིས་ཆགས་ལབ་ཡ་འདྲ་བོ། ས་སྐྱ། རྙིང་མ། བཀའ་བརྒྱུད། དགེ་ལུགས། དགོན་པ། འབྲས་སྤུངས། དགའ་ལྡན། དེ་ཚོ་ཚང་མ་ལོ་ནའུན་རེད་བ། ནའུན་ཡིན་པ་ཡིན་ཙང་ཀློག་ཡོང་དུས་ཁ་ཐུག་ཀློག་ཡ་རེད་མ་གཏོགས་ས་སྐྱ་འདྲ་བོ་དང་རྙིང་མ་འདྲ་བོ་ལབ་ཡ་ཡོད་མ་རེད། གང་ཡིན་ཟེར་ན་ནའུན་རེད་བ། ས་སྐྱ། རྙིང་མ། བཀའ་བརྒྱུད། དགེ་ལུགས། དགོན་པ། འབྲས་སྤུངས། དགའ་ལྡན། ཁ་ཐུག་ཁ་ཐུག་ཀློག་དགོས་འདུག་བ། གང་ཡིན་ཟེར་ན་མིང་རེད་བ། ད་ཁྱད་ཚིག་དེ་ལ་ད་གིན་གོང་ལ་ངས་ངོ་སྤྲོད་ཞུས་པ་ནང་བཞིན་མཉམ་པོ་ཀློག་དགོས་ས་དེ་ལ་པ་ན་རོ་པོ་སྦྱར་རྒྱུ་དེ་ཚོ་རེད། དཀར་པོ། ནག་པོ། སེར་པོ། ཡག་པོ། སྡུག་པོ། ཐུང་པོ། རེད་བ། མཐོན་པོ། མཐོ་བོ་ལབ་ཡ་འདྲ་བོ་དེ་ཚོ་གྲས་ལ་མཉམ་དུ་ཀློག་ཡ་རེད་མ་གཏོགས་མཐོན་པོ་འདྲ་བོ་ཀློག་ཡ་ཡོད་མ་རེད། ད་མི་མཉམ་པ་དེ་ག་འདྲ་བྱས་ནས་ཀློག་དགོས་ཟེར་ན། དཀར་ཞིང་མཛེས་པ། དྭངས་ཤིང་གསལ་བ། ནག་ཅིང་སྣུམ་པ། དལ་བ། མཛེས་པ། དཀར་བ། སེར་བ། གསལ་བ། སྔོ་བ། དྭངས་པ། སྣུམ་པ། ཞིམ་པ། མཛེས་པ་ཟེར་ཡ་འདྲ་བོ་དེ་ཚོ་གྲས་ལ་སྒྲ་གདངས་ལ་ཤུགས་རྒྱབ་དགོས་པ་རེད། ད་ངས་དཔེ་མཚོན་འདྲ་བོ་ཅིག་བཞག་ན། གཞིས་ཆགས་འདི་ རྒྱ་ཆེན་པོ་ཆེན་པོ་གཉིས་ལས་ཤིག་དེ་ན་གཞིས་ཆགས་འདི་རྒྱ་ཆེན་པོ་དང་། རྒྱ་ཆེན་པོ་ལབ་ཀྱི་མ་རེད་བ། རྒྱ་ཆེན་པོ་དང་གཙང་མ་ཡོད་རེད། འདིའི་ནང་གྲྭ་པ་མང་པོ་བཞུགས་ཡོད་རེད། ཤིང་སྡོང་རིང་པོ་དང་མཐོ་པོ་དེ་འདྲ་ཡང་མང་པོ་ཡོད་རེད། གཞིས་ཆགས་ནང་ཚང་མ་འཆམ་པོ་དང་མཐུན་པོ་ཡོད་རེད། དེ་ཨེ་ཌི་ཇེག་ཊིབ་འགྱུར་བ་མ་འགྲོ་མཁན་དེ་རེད། ཁྱད་ཆོས་ལ་ཆེན་པོ་གཙང་མ་མང་པོ་རིང་པོ་མཐོ་པོ་མང་པོ་འཆམ་པོ་མཐུན་པོ་ལབ་ཀྱི་རེད་མ་གཏོགས་མཐུན་པོ་འདྲ་བོ་ལབ་ནས་བཀྱག་ཡ་ཡོད་མ་རེད། འོ་དེ་གས་དེ་ལ་དོ་སྣང་ཅིག་གནང་། ད་བཀྱག་དགོས་ས་དེ་ངས་དེ། ཡངས་ཤིང་རྒྱ་ཆེ་བའི་ཞིང་ཁར་དེ། ཡངས་ཤིང་རྒྱ་ཆེ་བ། ཡངས་ཤིང་རྒྱ་ཆེ་འདྲ་བོ་ལབ་ཀྱི་མ་རེད་བ། ཡངས་ཤིང་ཡངས་ཤུགས་ཤིག་བཀྱག་དགོས་རེད། ཡངས་ཤིང་རྒྱ་ཆེ་བའི་ཞིང་ཁར། ལོ་ཏོག་སྣ་ཚོགས་ཀྱིས་སྔོ་ཞིང་ལྗང་ལ། སྔོ་སྔོ་ཟེར་ཤུགས་ཤིག་བཀྱག་དགོས་རེད། སྔོ་ཞིང་ལྗང་ལ། སུས་བལྟས་ཀྱང་མཛེས་ཤིང་ལྟ་ན་སྡུག་པ་ཞིག་ཡོད་དེ། འོ་དེ་ཚོ་དེ་ལ་ཤུགས་རྒྱག་དགོས་རེད། དེ་འདྲ་ཡིན་ཙང་ཁོར་ཡུག་གཙང་ཞིང་མཛེས་པ། ནང་ཁུལ་འཆམ་ཞིང་མཐུན་པ། སྐྱིད་པའི་སྐྱིད་པའི་བོད་པའི་གཞིས་ཆགས་འདོད་རྒུ་གླིང་ལ་ཡོད་རེད་ཟེར་ཡ་འདྲ་བོ་དེ་འདྲ་ལབ་ཡོད་ན་དེ། དེ་ཚོ་དེ་ལ་མཛེས་པ། མཐུན་པ། སྔོ་བ། སྡུག་པ། མཛེས་པ། ཡངས་པ། རྒྱ་ཆེ་བ། ལྗང་པ། སྔོ་བ། རེད་བ། དཀར་བ། ནག་པ་ཟེར་ཡ་འདྲ་བོ་ཡོད་རེད་བ། འོ་འདི་ཚོ་ཚང་མ་ལོ་ལ་སྒྲ་གདངས་དེ་ལ་ཤུགས་རྒྱབ་དགོས་ཀྱི་རེད། དེ་ཡང་སྤུ་གུ་དེ་ཚོ་གིས་དེ་ཧ་མ་གོ་བ་ཡིན་ན་སྤུ་གུ་ཡི་གེ་ཡག་པོ་ཀློག་ཤེས་མཁན་དེ་ཚོ་རེད་ད། ཡངས་ཤིང་རྒྱ་ཆེ་འདྲ་བོ་ཞིག་ལབ་བཤད་ན་བྲོ་བ་མི་འདུག་ག། ཡངས་ཤིང་རྒྱ་ཆེ་བའི་ཞིང་ཁར་ལོ་ཏོག་སྣ་ཚོགས་ཀྱིས་སྔོ་ཞིང་ལྗང་ལ། སྔོ་ཞིང་ལྗང་ལ་འདྲ་བོ་ལབ་ར་ཁྱད་མཚར་འདྲ་བོ་ཆགས་འགྲོ་གི་འདུག་ག། དེ་ལས་ད་སྔོ་ཞིང་ལྗང་ལ་ལབ་དགོས་རེད་བ། སུ་ཡིས་བལྟས་ཀྱང་མཛེས་ཤིང་ལྟ་ན་སྡུག་པ་ཡོད་རེད་ལབ་ན་བྲོ་བ་མི་འདུག་ག། མཛེས་ཤིང་ལྟ་ན་སྡུག་པ་ཡོད་རེད་ལབ་ཡ་དེ་ལབ་ན་ཤིང་སྡོང་ཅིག་ཡོད་རྒྱུ་འདྲ་བོ་ཆགས་འགྲོ་ཡ་ཉེན་ཁ་འདུག་ག། དེ་ལས་ཀྱང་སུ་ཡིས་བལྟས་ཀྱང་མཛེས་ཤིང་ལྟ་ན་སྡུག་པ་ཡོད་རེད་ལབ་ན་དེ་ནི་ཨེ་ཌི་ཇེག་ཊིབ་ཀྱི་ཀློག་སྟངས་ཏག་ཏག་ཆགས་ཡོད་རེད་འདིར། ད་མཐའ་མ་དེ་ག་རེ་རེད་ཟེར་ན། ག་རེ་ཟེར་དུས་ཙམ་པ་ལ་བྱ་ཚིག་ཀློག་སྟངས་དེ་རེད་བ། བྱ་ཚིག་ཀློག་སྟངས་དེ་ལ་ངེས་པར་དུ་སི་ཊེ་རེ་སི་ཤུགས་སྣོན་རྒྱག་དགོས་པ་རེད་བ། དེ་ལ་ཡིན་ན་ད་ལྟ། ཞིང་པ་རྣམས་ལས་ལ་བརྩོན་ཞིང་། སློབ་མ་རྣམས་སློབ་སྦྱོང་ལ་བྲེལ་བཞིན་ཡོད་ལ། རབ་བྱུང་ཕོ་མོ་རྣམས་དམ་པའི་ལྷ་ཆོས་བསྒྲུབས་ནས་ང་ཚོ་ཀུན་ལ་སྨོན་ལམ་འདེབས་བཞིན་ཡོད། གཞིས་ཆགས་འདིར་སྐྱེས་པ་ནི་ཚེ་རབས་མང་པོར་བསགས་པའི་བསོད་ནམས་ཉག་གཅིག་ཡིན་དྲན་བཞིན་ཡོད། དེ་བཞིན་ལ་ཡིན་ན་ཞིང་པ་རྣམས་ལས་ལ་བརྩོན་ཞིང་། སློབ་མ་རྣམས་སློབ་སྦྱོང་ལ་བྲེལ་ཞིང་། རབ་བྱུང་ཕོ་མོ་རྣམས་དམ་པའི་ལྷ་ཆོས་བསྒྲུབས་ནས། དམ་པའི་ལྷ་ཆོས་བསྒྲུབས་ནས་འདྲ་བོ་ལབ་ཀྱི་མ་རེད་བ། བསྒྲུབས་ནས་ལབ་ཀྱི་རེད་བ། སྨོན་ལམ་འདེབས་བཞིན་ཡོད་འདྲ་བོ་ལབ་ཀྱི་མ་རེད་བ། སྨོན་ལམ་འདེབས་བཞིན་ཡོད་ཟེར་ནས་འདེབས་དེ་སྒང་ལ་ཤུགས་ཤིག་རྒྱག་དགོས་འདུག་ཨ། གཞིས་ཆགས་འདིར་སྐྱེས་པ་ནི་ལབ་ཀྱི་མ་རེད་བ་ཡ། གཞིས་ཆགས་འདིར་སྐྱེས་པ་ནི་འདྲ་བོ་ལབ་ན་བྲོ་བ་མི་འདུག་ཨ། གཞིས་ཆགས་འདིར་སྐྱེས་པ་ནི་ལབ་ནས་ཤུགས་སྣོན་རྒྱག་དགོས་འདུག་གང་ཡིན་ཟེར་ན་འདི་བྱ་ཚིག་རེད་བ། འོ་དེ་འདྲས་བྱས་ནས་ཚེ་རབས་མང་པོར་བསགས་པའི་བསོད་ནམས་ཉག་གཅིག་ཡིན་དྲན་བཞིན་ཡོད། འོ་དེ་འདྲས་བྱས་ནས་ད་བྱ་ཚིག་ལ་དོ་སྣང་དེ་འདྲས་གནང་དགོས་རེད། དེ་འདྲས་ཡིན་པ་ཡིན་ཙང་བྱ་ཚིག་ལ་ཤུགས་རྒྱག་དགོས་ཡ། དཔེར་ན་འགྲོ་བ། བསྡད་པ། ཟ་བ་ལབ་པ་ནང་བཞིན་བྱས་ནས། མིང་ཚིག་ཡིན་ན་སྒྲ་མཉམ་པ་བྱས་ནས་ཀློག་དགོས་རེད། ད་དཔེར་ན། ཚིག་གཅིག་པ་གཅིག་རྐྱང་ལས་ཁོ་མིང་ཚིག་ལ་བེད་སྤྱོད་བཏང་སྟངས་དེ་དང་བྱ་ཚིག་ལ་བེད་སྤྱོད་བཏང་སྟངས་ལོགས་ཀ་ཆགས་ཀྱི་རེད་ད། དཔེར་ན་ཆ་བཞག་ན་དེ་ལྟ་ད། འགྲོ་བ་ཐམས་ཅད་བདེ་བར་ཤོག་འཁོར་བ་འདི་ཡང་སྟོང་བར་ཤོག་འདྲ་བོ་ཅིག་ལབ་པ་ཡིན་ན། འགྲོ་བ་ཐམས་ཅད་བདེ་བར་ཤོག་འཁོར་བ་འདི་ཡང་སྟོང་བར་ཤོག་ལབ་ཀྱི་མ་རེད་བ། ང་ཚོ་ཀློག་སྟངས། འགྲོ་བ་ཐམས་ཅད་བདེ་བར་ཤོག་འཁོར་བ་འདི་ཡང་སྟོང་བར་ཤོག་ལབ་ཀྱི་རེད་བ། གང་ཡིན་ཟེར་ན་འདི་མིང་ཚིག་ཆགས་བསྡད་ཡོད་རེད། ད་འདི་བྱ་ཚིག་ལ་བཟོས་བཞག་ན་ཨ་ནི་ཡང་ཤུགས་རྒྱག་དགོས་རེད། གཅིག་ནས་གཅིག་ཏུ་འགྲོ་བ་ཡི། ཁམས་གསུམ་ཀུན་ཏུ་འཁོར་བར་འགྱུར། བྱས་ནས་ལབ་འོང་དུས་ཁམས་གསུམ་ཀུན་ཏུ་འཁོར་བར་འགྱུར་ལབ་ཀྱི་མ་རེད། ཁམས་གསུམ་ཀུན་ཏུ་འཁོར་བར་འགྱུར། གཅིག་ནས་གཅིག་ཏུ་འགྲོ་བ་ཡི་བྱས་ནས་ལབ་ཡོང་དུས་ད། ཚིག་གཅིག་པ་གཅིག་རྐྱང་རེད། འགྲོ་བ་འཁོར་བ་གཉིས་གཅིག་པ་འདུག་ཨང་། ཡིན་ན་ཡང་ཁོ་བྱ་ཚིག་ལ་ཀློག་ཡོང་དུས་ཤུགས་རྒྱག་དགོས་ཀྱི་རེད། མིང་ཚིག་ལ་ཀློག་ཡོང་དུས་མཉམ་པོ་ཀློག་དགོས་ཀྱི་ཡོད་རེད་ཟེར་ནས། དེ་གས་དེ་ཡིན་གཅིག་མིན་གཅིག་མཁྱེན་ཡ་དཔེ་གལ་ཆེན་པོ་རེད། རེད་བ། ཐུགས་སྣང་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་མཐའ་མ་མཐའ་མ་དེ་གི་ནང་ལོགས་ནས་ད་ཅིག་དེ་ཁྱེད་རྣམ་པ་ཚོ་ལ་སྤུ་གུ་རང་ལ་དེ་གམ་ཞིག་གི་སྔོན་འགྲོ་རང་ལ་ཕན་ཐོགས་ཡོད་མ་རེད། ཕལ་ཆེར་བེད་སྤྱོད་ཡོད་མ་རེད་དེ། སོ་སོས་ཀྱིས་མཁྱེན་པ་ཡིན་ན་ད་ང་ཚོ་ཐེངས་མ་གཅིག་ལ་མ་གཏོགས་འཛོམས་ཡ་ཡོད་མ་རེད་བ། ངས་ཁ་ཐུག་མཉམ་དུ་ཞུས་བཞག་གི་ཡིན། ད་དེ་གཅོད་མཚམས་ག་འདྲས་བྱས་ནས་བཅད་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། ད་ང་ཚོ་རེ་རེ་རིམ་པ་བྱས་ནས་ཀློག་ཡོང་དུས་དཀའ་ངལ་ཅིག་འཕྲད་ཀྱི་རེད། དེ་འདྲའི་འཕྲད་ཡོང་པ་ཡིན་དུས་གཅོད་མཚམས་ག་འདྲས་བྱས་ནས་བཅད་དགོས་ཀྱི་རེད་བྱས་ནས་ལབ་པ་ཡིན་ན། ཨིན་ཇིའི་ནང་ལོགས་ལ་ཡིན་ན་པང་ཅུ་ཨེ་ཤན་ཅིག་ཡོད་རེད་བ། གཅིག་གི་ཀོ་མ་ཟེར་ཡ་དང་སེ་མི་ཀོ་ལོན་ཟེར་ཡ་འདྲ་བོ་དེ་འདྲ་མང་པོ་རྒྱག་ཡ་ཡོད་རེད་བ། བོད་སྐད་ནང་ལོགས་དེ་ཡོད་མ་རེད་བ། དེ་མེད་པ་ཡིན་དུས་བོད་སྐད་ནང་ལོགས་ལ་དེའི་ཚབ་དེ་ག་རེ་རེད་ཟེར་ན་ཕྲད་དེ་གས་དེ་རེད། སུ་ར་རུ་ཏུ་ན་ལ་ཏུ། ཨ་ནི་ས་སུ་ག་སོ་རེད་དེ། གི་གི་གི་ཡི་ལྔ་པོ་དང་ཏེ་ཏེ་དེ་གསུམ་དང་། ད་རྣམ་ད་སྐད་ཆ་རྡོག་རྡོག་བྱས་ནས་ལབ་བཞག་པ་ཡིན་ན་རྣམ་དབྱེ་བརྒྱད་དང་ཕྲད་གཞན་དབང་ཅན་བཞི་དང་ཕྲད་རང་དབང་ཅན་དྲུག་དང་ཚིག་ཕྲད་ཞིང་སོགས་ཀྱི་ཕྲད་ཐམས་ཅད་ལོགས་ལ་ཨ་ནི་མཚམས་བཞག་དགོས་རེད། ད་ང་ཚོ་ཨ་ནི་ག་བ་ལ་སི་ཊོབ་བྱེད་དགོས་རེད། ད་ང་ཚོ་དཀའ་ལས་ཁག་ཤོས་འདི་རེད་པ། ཀློག་ཡོང་དུས་ཙམ་པ་ཨོ་མཚམས་ག་བ་བཞག་ཧ་གོ་མི་འདུག་ལབ་ཡ་ཅིག་ཡོད་རེད་པ། དེ་ལ་ག་རེ་ཐུགས་སྣང་གནང་དགོས་རེད་ཟེར་ལབ་པ་ཡིན་ན་ཕྲད་ལ་ཐུགས་སྣང་གནང་དགོས་རེད། དཔེར་ན་དེ། གལ་ཏེ་ཁྱོད་རྣམ་པ་མོན་གྷོ་འདོད་རྒུ་གླིང་དུ་ཕེབས་ན། བརྗིད་ཆགས་ལྡན་པའི་དགོན་པ་གཉིས་མཇལ་རྒྱུ་ཡོད་ལ། གཞིས་གྲོང་གསུམ་པའི་དྲོ་སྐྱིད་ལྡན་པའི་མོག་མོག་ཞིམ་པོ་དེ་ཡང་ཟ་རྒྱུ་ཡོད། ད་དུང་རླུང་གཙང་མ་ཞིག་ཀྱང་རྔུབ་རྒྱུ་ཡོད་པས་འདིར་ཕེབས་པར་དགའ་བསུ་ཞུ་རྒྱུ་ཡིན། ལབ་ཡོང་དུས་ཙམ་པ་ལ་ང་ཚོ་ཀློག་ཡོང་དུས་ག་བ་ལ་བཅད་དགོས་རེད། ག་བ་ལ་མཚམས་བཞག་དགོས་རེད་ལབ་ན་ཕྲད་གང་ཡིན་ལ་མཚམས་བཞག་དགོས་རེད་དེ། གལ་ཏེ་ཁྱོད་རྣམ་པ་མོན་གྷོ་འདོད་རྒུ་གླིང་དུ་ཕེབས་ན། བརྗིད་ཆགས་ལྡན་པའི་ཕྲད། དགོན་པ་གཉིས་མཇལ་རྒྱུ་ཡོད་ལ་ཕྲད། གཞིས་གྲོང་གསུམ་པའི་ཕྲད། དྲོ་སྐྱིད་ལྡན་པའི་ཕྲད། མོག་མོག་ཞིམ་པོ་དེ་ཡང་། ད་འདི་ལ་ཕྲད་གཉིས་སླེབས་ཀྱི་འདུག་ཨ། ཕྲད་གཉིས་སླེབས་ན་ག་རེ་བྱེད་དགོས་རེད་ལབ་ན་ཕྲད་གཉིས་ནང་ལོགས་ལ་རྗེས་མ་དེ་ལ་མཚམས་བཞག་དགོས་རེད། མོག་མོག་ཞིམ་པོ་དེ་ཡང་། དེ་ཡང་གཉིས་སླེབས་ཡིན་ན་མོག་མོག་ཞིམ་པོ་དེ་ཡང་ཟ་རྒྱུ་ཡོད། ད་དུང་རླུང་གཙང་མ་ཞིག་ཀྱང་རྔུབ་རྒྱུ་ཡོད། ཕྲད་གཉིས་སླེབས་སོང་། ཕྲད་གཉིས་སླེབས་ན་རྗེས་མ་དེ་ལ་མཚམས་བཞག་དགོས་རེད། རྔུབ་རྒྱུ་ཡོད་པས་ཕྲད། འདིར་ཕེབས་པར་དགའ་བསུ་ཞུ་རྒྱུ་ཡིན། འོ་དེ་འདྲས་བྱས་ནས་ཀློག་ཡོང་ན་ད་ང་ཚོ་ལ་དཀའ་ངལ་ཆེ་ནས་འཕྲད་ཀྱི་ཡོད་མ་རེད། འོ་དེ་འདྲས་ཅིག་ལ་ཐུགས་སྣང་གནང་པའི་ཐོག་ནས་ད་ང་ཚོ་སྒྲོམ་གཞི་འདྲ་པོ་དེ་ཀློག་སྟངས་ཀྱི་སྒྲོམ་གཞི་འདྲ་པོ་དེ་དེ་འདྲས་ཅིག་རེད། དེ་ནས་དེའི་སྒང་དེ་ལ་ཡང་ཨ་ནི་ཀློག་སྟངས་ཅིག་ཡག་པོ་ཅིག་སྦྱང་དགོས་ཀྱི་ཡོད་པ་ཡིན་ན་ད་སོ་སོའི་གི་སྒྲ་དག་པོ་བྱས་ནས་ཀློག་དེང་སང་དུས་ཚོད་ལ་མཐུན་རྐྱེན་འབེལ་པོ་སོང་ཙང་ཕྲུ་གུ་དེ་ལ་ཡང་རྣ་ཤུགས་དེ་འདྲས་ག་ཟེར་ཨེར་ཕོན་དེ་འདྲས་ཧེཌ་ཕོན་དེ་འདྲས་སྒར་བྱས་ནས་སྒྲ་གདངས་དེ་གསལ་པོ་ཅིག་ཨམ་ཅོག་ནང་ལ་འཛུལ་བཅུག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། མ་གཏོགས་ང་ཚོ་མཉམ་དུ་མཉམ་དུ་ལ་འདོན་བསྡད་དུས་ཙམ་པ་ལ་སྒྲ་གདངས་དེ་གསལ་པོ་ཅིག་མ་ཆགས་ཡ་གི་ཉེན་ཁ་ཡོད་རེད། ད་བི་གེ་དེ་ལབ་ཡོང་དུས་ཙམ་པ་ལ་བའོ་ར་ཉ་བཏགས་ཉ་ན་ཉན་འདྲ་བོ་ཅིག་ལབ་ཡོང་དུས་ཙམ་པ་ལ་ཕྲུ་གུ་གཅིག་གིས་ཉ་ན་ཉན་འདྲ་བོ་ཅིག་གོ་ནས་ཉ་ཉན་འདྲ་བོ་ཅིག་ཀློག་བསྡད་ཀྱི་ཡོད་ན་མི་མང་པོ་མཉམ་དུ་ཀློག་བསྡད་དུས་ཡང་ང་ཚོ་དོ་སྣང་སྤྲད་ཐུབ་ཀྱི་མི་འདུག་བ། དེ་ནས་ཕྲུ་གུ་དེ་གིས་བའོ་ར་ཉ་བཏགས་ཉ་ན་ཉན་དང་ཉ་ན་ཉན་དེ་ཚོ་གྲས་ལ་གཅིག་པ་གཅིག་པ་འདྲ་བོ་ཆགས་སོང་ན་ཡང་ང་ཚོ་སྒྲ་གདངས་སྒང་ལ་སྐྱོན་ཞེ་པོ་འགྲོ་གི་རེད། དེ་འདྲ་ཡིན་ཙང་རྗེས་ལ་དཀའ་ངལ་འཕྲད་སྲིད་ཀྱི་རེད། དེ་འདྲ་ཡིན་ཙང་སྒྲ་དེ་ཡག་པོ་ཅིག་ཉན་བཅུག་ནས་ཀློག་ཡ་དེ་དང་གཅིག་ཨ་ནི་དེའི་གཞུག་གུ་དེ་ལ་ཨོ་ཌི་ཡོ་བུག་དེ་འདྲས་ཕྲུ་གུ་ལ་ཉན་བཅུག་ཡ་དེ་དང་གཉིས། ད་དེ་གས་དེ་ཡག་པོ་ཅིག་ཆགས་སོང་ན་ཨ་ནི་དེའི་རྗེས་ལ་ཡིན་ན་ཨ་ནི་གསར་འགྱུར་ཀློག་སྟངས། སྒྲུང་ཀློག་སྟངས། དཔེ་ཆ་ཀློག་སྟངས་རེད་པ། སྙན་ངག་ཀློག་སྟངས་དེ་ཚོ་ལོགས་ཀ་ལོགས་ཀ་ཡོད་རེད། དེ་གས་དེ་ལ་ཀློག་སྟངས་དེ་གས་དེ་ལབ་ཡ་རེད། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་དོན་ཡག་ཤོས་ཅིག་རྗེས་མ་ད་ཚད་གཞི་ཡག་པོ་ཆགས་སོང་ན་ཨ་ནི་སའི་ལེན་ཊི་རི་ཌིང་ཟེར་གྱི་རེད་པ། སྒྲ་མེད་དཔེ་ཀློག་ད་སྒྲ་མེད་དཔེ་ཀློག་དེ་དཔེ་གལ་ཆེན་པོ་རེད། ད་ག་དུས་ཡིན་ནའི་སྐད་རྒྱག་ནས་ཕར་ཀློག་བསྡད་ཀྱི་མ་རེད་པ། ཨ་ནི་དཔེ་སྒྲ་མེད་པའི་ཐོག་ནས་མིག་གིས་ཕ་གིར་མཐོང་བ་དང་སྒྲ་དེ་ག་སོ་རེད། ད་སའུན་ཌི་དེ་ཕ་གིའི་ནང་ལ་སྒྲ་དེ་འདོན་གྱི་མེད་པ་ཡིན་ན་ཡང་ཀླད་པའི་ནང་ལོགས་ནས་ཀློག་ནས་འགྲོ་ཡ་ཅིག་ཡོད་རེད་པ། འོ་དེ་ལ་སྒྲ་མེད་དཔེ་ཀློག་དང་། དེའི་གཞུག་གུ་དེ་ལ་མིག་གིས་ལྟ་མ་དགོས་པ་བྱས་ནས་ཕ་གིར་སྒོམ་བརྒྱབ་ནས་ཀློག་དཔེ་ཆ་ཀློག་སྟངས་ཅིག་ཡོད་རེད། དེ་ཡང་རྗེས་མ་ཕྲུ་གུ་དེ་འདྲ་ལ་བསླབ་པ་ཡིན་ན་ཡག་པོ་ཡོད་རེད་པ། དཔེར་ན་འདུག་བྱས་ནས་སྒོམ་བརྒྱབ་ནས་བཞུགས་བཅུག་ནས་དེ་གས་དེ་གས་ཡང་རྗེས་མ་ཀོན་སེན་ཊྲེ་ཤན་མའིན་ཌ་ཕུལ་ནེ་སི་དེ་འདྲས་ད་སྒོམ་རྒྱག་ཡ་ལ་ཕན་ཐོགས་ཡོད་རེད། དཔེར་ན་ཀ་ནས་ཨ་བར་དུ་ལ་ཁ་ནས་ལབ་མ་དགོས་པ་བྱས་ནས་སེམས་ནང་ལ་དྲན་ནས་རེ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 ་བྱས་ནས་ཀ་ནས་ཨ་བར་དུ་འགྲོ། ཀ་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་རེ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 ་སྦྱར་ནས་ལབ། ད་ངས་ཁ་ནས་ལབ་དགོས་པ་རེད་མ་གཏོགས་འགྲེལ་བཤད་རྒྱག་ཡ་ཡོད་མ་རེད། དེ་འདྲས་བྱས། ཨ་ནི་ཁ་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་སྦྱར་ནས་སོ་སོ་ཀླད་པའི་ནང་ལོགས་ལ་ཡིད་བཟླས་ཟེར་གྱི་འདུག་བ། བོད་ད་སྒོམ་རྒྱབ་དུས་ཙམ་པ་ལ་དེ་ལ་ཡིད་བཟླས་ཟེར་གྱི་འདུག་བ། ཡིད་ཀྱི་བཟླས་པ་བྱས་ནས་ཨོཾ་མ་ཎི་པདྨེ་ཧཱུྃ་དེ་ཚོ་བྲིས་ཏེ་ཁ་ནས་ལབ་མ་དགོས་པ་བྱས་ནས་བསམ་བློ་ནང་ལོགས་ལ་དྲན་ནས་ཀློག་ཡ་ཅིག་ཡོད་རེད། ཡིད་ཀྱི་བཟླས་པ། ཡིད་ཀྱི་བཟླས་པ་བྱེད་སྟངས་དེ་གས་དེ་ཡང་ང་ཚོས་ཤེས་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། འོ་དེ་གས་དེ་ལ་ཐུགས་སྣང་གནང་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སེ། ད་གང་ཅི་ཏོག་ཙམ་མང་པོ་ཆགས་སོང་སྟེ། དེ་རིང་གི་ང་ཚོའི་གནས་ཚུལ་འདྲ་པོ་དེ་རྡོག་རྡོག་དེ་ཨ་ནི་གསལ་བྱེད་དེ་གས་དེ་ལ་སྒྲ་གདངས་གསལ་པོ་ཐོན་ཡ། ཨ་ནི་ག་རེ་ཟེར་དགོས་རེད་པས། དེ་གས་རེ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 ་ལ་ག་རེ་ཟེར་དགོས་རེད། དབྱངས་སྦྱར་ཡ། རྗེས་འཇུག་སྦྱར་ཡ། ཡང་འཇུག་སྦྱར་ཡ། སྔོན་འཇུག་སྦྱར་ཡ། ཆ་ཚང་ལ་ལེགས་པར་སྦྱར་ནས་ལབ་ཡ་གལ་ཆེན་པོ་རེད། དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་ཡིན་ན་སྔོན་འཇུག་དེ་གས་དེ་མིང་གཞི་དེ་ལ་སྦྱར་ཡོང་དུས་སྒྲ་གདངས་འགྱུར་བ་འགྲོ་ངེས་དེ་དང་མ་འགྲོ་ངེས་ག་འདྲས་ཡོད་མེད་ཁྱད་པར་ཕྱེ་བའི་ཐོག་ནས་སྒྲ་གདངས་འགྱུར་བ་འགྲོ་ན་འགྲོ་སྟངས་ག་འདྲས་འགྲོ་གི་འདུག་ཐུགས་སྣང་གནང་ཡ། དེ་ནས་ར་མགོ་ལ་མགོ་ས་མགོ་དང་ཡ་བཏགས་ར་བཏགས་ལ་བཏགས་དེ་གས་དེ་སྦྱར་ཡོང་དུས་ལ་ཡང་སྒྲ་གདངས་འགྱུར་བ་འགྲོ་ངེས་དང་མ་འགྲོ་ངེས་ག་འདྲས་ཡོད་མེད་གསལ་པོ་བཟོ་ཡ་དང་། དེ་ལ་རེ་རེ་ལ་དབྱངས་བཞི་དང་རྗེས་འཇུག་10་དང་སྔོན་འཇུག་ལྔ་དང་ཡང་འཇུག་གཉིས་དེ་གས་དེ་སྦྱར་ནས་རེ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 ་བྱས་ནས་ཆད་ལྷག་མེད་པ་བྱས་ནས་ཀློག་བསླབ་ཡ། དེ་ནས་དེའི་གཞུག་གུ་དེ་ལ་ཀློག་དངོས་གཞི་སྒང་ལ་བསླབ་ཡོང་དུས་ཙམ་པ་ལ་སྔོན་འཇུག་རྗེས་འཇུག་ཡང་འཇུག་བས་དང་མགོ་ཅན་འདོགས་ཅན་དེ་གས་དེ་གསལ་པོ་ཐོན་པའི་ཐོག་ནས་རྒྱུན་རིང་པོ་བྱས་ནས་ཀློག་བཅུག་ཡ། དེའི་གཞུག་གུ་དེ་ལ་ཚག་དེབ་ཚེག་བར་གཅིག་ཅན་བྱེད་ཡ། གཉིས་ཅན་བྱེད་ཡ། གསུམ་བཞི་ཅན་བྱེད་ཡ། ཨ་ནི་བརྗོད་པ་གཅིག་ཅན་བྱེད་ཡ། དེ་འདྲའི་གི་ལ་ཐུགས་སྣང་གནང་ཡ། ཨ་ནི་དེའི་གཞུག་གུ་དེ་ལ་ཕར་ཀློག་ཡོང་དུས་ཙམ་པ་ལ་ཡང་ཨ་ནི་གཅིག་གི་གཅོད་མཚམས་ཡག་པོ་སླེབས་ཡག་གི་ཆེད་དུ་ལ་ཕྲད་གང་ཡིན་ཟེར་དེ་ལ་གཅོད་མཚམས་མཚམས་བཞག་དགོས་རེད་ཟེར་ནས་དེ་གི་ཨའི་ཌི་ཡ་ཅིག་ཡོད་པ་བྱས་ནས་ཨ་ནི་མཚམས་བཞག་ས་དེ་ལ་ཐུགས་སྣང་གནང་ཡ། ཨ་ནི་དེའི་གཞུག་གུ་དེ་ལ་ཡིན་ན་ད་ཁ་ཤས་ཀྱིས་ཀློག་བསྡད་ཀྱི་རེད། ཀློག་བསྡད་ཀྱི་རེད། དེ་ཡིན་ན་ཡང་སྙན་པོ་ཅིག་ཀློག་གི་མ་རེད། ད་དེ་དུས་སྐབས་ལ་ད་ཀློག་སྟངས་ཀྱི་རྗེས་མ་གི་སྦྱང་ཡ་ད་དུང་ལྷག་ཡོད་རེད། ཨ་ནི་ཀློག་ཡོང་གི་ཡོད་རེད་དེ། ཀློག་དུས་ཅིག་བྲོ་བ་ཆེན་པོ་འདྲ་བོ་ཅིག་ཀློག་གི་མ་རེད་པ། དེ་འདྲ་ཡིན་ཙང་སྒྲུང་ཡིན་ན་སྒྲུང་ཀློག་སྟངས། སྙན་ངག་ཡིན་ན་སྙན་ངག་ཀློག་སྟངས། ཨ་ནི་གསར་འགྱུར་ཡིན་ན་གསར་འགྱུར་ཀློག་སྟངས། ཆོས་ཡིན་ན་ཆོས་ཀློག་སྟངས། ལོགས་ཀ་ལོགས་ཀ་ཡོད་རེད་པ། འོ་དེ་གས་དེ་ལ་ཀློག་སྟངས་སྦྱང་ཡ་དང་། ཨ་ནི་སྤུ་གུ་ཆུང་ཆུང་དེ་གས་དེ་ལ་ཡ་ཧེཌ་ཕོན་ཟེར་གི་རེད་པ། རྣ་ཤུབས་དེ་འདྲའི་སྒར་བྱས་ནས་སྒྲ་གདངས་དེ་གསལ་པོ་བྱས། ང་ཚོ་སྔོན་མ་ཡིན་ན་ལེང་གུ་ཨེཇ་ལེབ་ཟེར་མཁན་དེ་འདྲ་ཡོང་གི་ཡོད་པ། སྐད་ཡིག་གི་ག་རེ་ཟེར་དགོས་རེད། ཁྲིད་ཆས་ཁང་དེ་འདྲ་ཡོང་གི་ཡོད་པ། དེ་འདྲའི་ནང་ལ་ལོགས་ལ་ཆ་ཚང་སྒར་བྱས་ནས་ཚང་མ་ཉན་བཅུག་པ་ཡིན་ན་ཐུགས་ཕན་ཆེན་པོ་ཞེ་དྲག་གསོས་ཀྱི་རེད། ཨ་ནི་དེ་འདྲའི་ཅིག་གསོས་སོང་ན་ཨ་ནི་ག་ལེ་ག་ལེ་སྒྲ་མེད་དཔེ་ཀློག་ཨ་ནི་དེའི་གཞུག་གུ་དེ་ལ་ག་ལེ་ག་ལེ་ཡིད་ཀྱི་བཟླས་པ། ཡིད་བཟླས། སའི་ལེན་ཊི་རི་ཌིང་ཡིན་པ་མ་ཚད། ད་མེ་ཌི་ཊེ་ཤན་རི་ཌིང་འདྲ་བོ་ཆགས་ཀྱི་རེད་པ། ཡིད་ཀྱི་བཟླས་པ། བསམ་བློའི་ནང་ལོགས་ལ་ཀློག་ཡག་གི། འོ་དེ་འདྲའི་འདྲ་བོ་ཅིག་བར་དུ་འགྲོ་ཐུབ་པ་ཡིན་ན་ད་ང་ཚོ་རི་ཌིང་གི་ད་བརྒྱུད་རིམ་ཆ་ཚང་འདྲ་བོ་ཅིག་དེ་འདྲའི་རེད། རེད་པ། འོ་ཡ། ད་འདི་ངའི་MP3་དེ་དེ་འདྲའི་ཅིག་ལ་མཚམས་འཇོག་བྱེད་ཀྱི་ཡིན་ད། རེད་པ།